པ་ལ་ཕར་རྒྱ་གར་ལ་ཕར་འགྲོ་རེད། དེ་དུས་དེ་ནས་རྗེ་བཙུན་རྣལ་འབྱོར་མ་དེ་ནས་རྫིང་བུ་ཅིག་གི་ཀ་ས་པའི་མ་རྒན་པའི་རྫིང་ནས་པའི་ལག་པ་དེ་ཆེ་བཞག་ཆེ་ཆེ་བ་ལས་ང་འདི་ཕར་ཕ་གི་ལ་བསྐྱལ་རོགས་བྱེད་ཟེར་ཞུ་རེད། དེ་ནས་ནཱ་རོ་པ་ལམ་སང་རྫུ་འཕྲུལ་བསྟན་ནས་ཕེབས་འགྲོ་རེད། དེ་ལས་མ་བལྟ་བྱས། དགེ་ཚུལ་ཟལ་མོ་པ་དེ་རྫུ་འཕྲུལ་བསྟན་ཡ་མེད་ད་ཁོ་ལས་ད་ད་ཅི་ཕྱི་དྲག་གང་དྲག་གར་བྱེད་དགོས་བསམ་གི་མི་དེ་ལས་སྙིང་རྗེ་ཤུགས་ཆེན་པོ་སྐྱེས་ནས་དེ་ཆུ་བོ་ནང་གཏོང་ནས་འབག་ནས་འགྲོ་རེད། དེ་འབག་ནས་འགྲོ་དུས་ཆུ་བོ་གང་ག་ཆ་གས་ལྷས་ངོ་རེད། དེ་ནས་ཀ་ས་རྫིང་བུ་དེ་རྗེ་བཙུན་རྣལ་འབྱོར་མ་གྲུབ་པ་རེད་བ། རྗེ་བཙུན་རྣལ་འབྱོར་མ་ལ་ཅོག་དགེ་ཚུལ་ཟལ་མོ་པ་བདེ་མཆོག་འཁོར་ལོ་ལ་གྱུར། དེ་ནམ་མཁའ་ལ་ཕེབས་འགྲོ་རེད། དེ་ནས་ཀ་ས་ནཱ་རོ་པ་དེ་ལམ་སང་འགྱོད་པ་སྐྱེས་ནས། དེ་ནས་ཁོ་འོ་འདི་བཙོང་བ་རེད། འདི་རྗེས་ལ་ཞོག་ལྟ་ནས། འོ་དེ་བྱས་ཙང་ཚེ་གཅིག་ལ་སངས་རྒྱས་མ་ཐུབ་ཡིན་པས་ནཱ་རོ་པ་དེ་འདྲ། འོ་དེ་རེད། དེའི་གི་རྟེན་འབྲེལ་དབང་གིས་དེ་ནི་སྲིད་པ་ཐོག་མ་ཀུན་ནས་འཇིག་ལྟ་ཐུལ་བར་བྱེད་ཟེར་མཁན་དེ་ཡང་ནང་ཚན་དེ་རེད། འདི་ཚོ་རེད། ཨང་ཡ། འོད་ཟེར་སྔོན་པོ་སྟོང་ལྡན་ཉིན་མོ་འཇའ་དང་ལྡན། སྣང་མ་དཀར་ནག་བདུད་འཇོམས་ཟླ་བ་རེད། ཧེ་རུ་ཀ་ལ་དེ་དང་ལྷན་ཅིག་བཀའ་ཤེས་ཞུ་བ་དེ་མི་འདུག་སྲིད་པ་གསུམ་ཟེར། སྲིད་པ་གསུམ་ག་བ་ང་རང་ཚོ་ས་འོག་ས་སྟེང་ས་བླ་གསུམ་དེ་ཚོ་རེད་པ། སེམས་པ། ད་དེ་འོད་ཟེར་འབར་བ་ཞིག་སྐུ་ཡིས་ཁྱབ་པ་ཟེར་དགོས་ད་སྐུ་ནི་བརྗིད་ཆགས་དུལ་བར་ལྡན། སྐུ་ལས་བྱེད། འོད་ཟེར་སྔོན་པོ་སྟོང་ལྡན་ཉིན་མོ་བརྒྱ་སྟོང་ལྡན། སྐུ་ལ་འོད་ཟེར་ཐོན་ཉིན་མོ་སྟོང་ཕྲག་བརྒྱ་སྟོང་ལྡན་པ། འོ་དེ་འགྲོ་བ་ནང་བཞིན་དེ་ལས་བརྟེན་ནས་དེ་ནཱ་རོ་པ་ག་ས་དེ་གསུངས་པ་རེད། སྣང་མ་དཀར་ནག་ཐལ་ལོ་ཇི་ལྟར་འཚམས་པ་ཧེ་རུ་ཀ་ལ་དེ་ལྷན་ཅིག་བཀའ་ཤེས་ཞུ་བ་དེ་དེ་ལྷན་ཅིག་འགྲོ་བ་དེ་ནང་བཞིན་ཡོང་རོགས་བྱེད་ཟེར་སྨོན་ལམ་བཏབ་པ་རེད། ད་དེ་རེད། དེ་ཡིན་ཙང་སྨོན་ལམ་དེ་བཏབ་ཡིན་ཙང་ང་རང་ཚོ་འདི་རེད་བ། བདེན་སྟོབས་བརྗོད་པ་ནང་བཞིན། ལྷ་མོ་ཚེ་མོ་ཟེར་རེད། ཡ་བྱས་ཙང་ལྷ་མོ་ཚེ་དང་ཚེ་མོ་རེད། མི་སླུ་བ་རེད། དམ་ཚིག་པ་ཚེ་དང་ལྡན་པ་མི་སླུ་བ་རེད་ཟེར་གི་རེད། ད་ང་རང་ཚོ་བདེན་སྟོབས་བརྗོད་ཟེར་གི་རེད། ད་ལྷ་མོ་ཚེ་མོ་དམ་ཚིག་ཚེ་མོ་དང་ཟེར། དེ་བརྗོད་དེ་ཡིས་བརྗོད་པའི་དེ་ནི་གསུང་གི་གསུང་དང་རྒྱུད་དེ་ཡང་དཔལ་ཚེ་མོ་ག་ས་སྤྱན་གསུམ་དག་པའི་ལུང་རེད་ཟེར་གི་རེད། ཚེ་དང་ལྡན་པ། འོ་དེ་འདྲ་དེ་ཡིན་ཙང་ཚུལ་དུ་གསུངས་པ་ཚེ་མོ་སྟེ། དེ་འདྲ་བའི་དཔེར་ན་ཁྱེད་རང་ཚོ་བདེན་པ་ཡིན་ཟེར་བ་རེད་ད། ལྷ་མོ་གི་གསུང་ཡག་དང་དེ་ཚོ་བདེན་པ་རེད། བདེན་སྟོབས་བརྗོད་པ་རེད། བདེན་པ་འདི་དག་གིས་ནི་ཟེར་བ་དེ་དེ་བདེན་སྟོབས་ལ་བརྟེན་ནས་ལྷ་མོ་རྣམས་བདག་ཅག་རྗེས་སུ་འཛིན་པར་གྱུར་ཅིག་ཟེར་ཏེ་སྨོན་ལམ་བཏབ། སེམས་ཅན་ཀུན་གྱི་དོན་ཕྱིར་བདག་ཉིད་ཧེ་རུ་ཀ། སེམས་དང་ཧེ་རུ་ཀ་གོ་འཕང་མཆོག་ལ་འགོད་པར་ཤོག་ཟེར་བ་དེ་དེ་སྨོན་ལམ་བསྡུས་པ་ནི་ནས་ནི། ཞེས་ཇི་ལྟར་བསྔོ་བའི་སྨོན་ལམ་བསྡུ། ཡིག་བརྒྱ་ཅི་མང་མང་ཙམ་འདོན་ཟེར། ད་སྔར་དུས་སྐབས་དེ་ཚོ་ལྷག་ཆད་འདུག་ཡ་དེ་ཚོ་པ་ཡག་པོ་ཕར་འདོན་པ་དག་པའི་སྒྲིབ་པ་དག་པ་བྱས། དེ་ཡིག་བརྒྱ་འདོན་དུས་རང་གི་རིགས་བདག་གི་སྤྱི་བོ་ནས་དེ་ནས་རྡོ་རྗེ་སེམས་དཔའ་བསམ་པ་བཏང་། དཔེར་ན་ཆོས་སྐྱོང་སྲུང་མ་དེ་ཚོ་ཡིན་ན་ཆོས་སྐྱོང་སྲུང་མ་རང་རང་གི་ཁོ་རང་གི་མགོ་ལ་བསམ་པ་བཏང་། དེ་ནས་གང་ཟག་གང་སུ་འདོན་ཡ་དེ་ཚོ་སྒྲིབ་པ་དག་ཡ་སྒྱུ་འཕྲུལ་བཏང་ནས་ག་རེ་རེད་ཡིག་བརྒྱ་བརྗོད་དེ་རང་རང་དེ་གི་ཆོས་སྐྱོང་ལྷག་ཆད་དེ་ཚོ་པ་དག་ཡ་གི་དམིགས་པ་བྱས་ནས་ཅི་འདོན་དགོས། ཐུན་མཚམས་སུ་དེ་ནི་སྤྱོད་ལམ་ལ་འཇུག་པའི་ཚུལ་ཡིན་ས། ད་དེ་རེད། ད་གོ་ཆ། གོ་ཆ་བྱིན་རླབས་དེ་རེད། གོ་ཆ་བྱིན་རླབས་ཉན་གྱི་མ་ཡོད་རེད། ང་རང་གོ་ཆ་བཤད་ཚར་རོ། རང་གི་ཐུགས་ཀར་ཟླ་བ་ལ་ད་བསྡུས་པ་རེད། བསྡུས་པ་བྱས་ན་རྡོར་སེམས་ཀྱི་ངོ་བོ་ཨོཾ་ཧཱུྃ་དཀར་པོ་བྱས། མགོ་ར་རྣམ་སྣང་གི་ངོ་བོ་རྣམ་སྣང་གི་ངོ་བོ་ཡིན་ཙང་། ཡི་གེ་དེ་ཡི་ངོ་བོ་ཡི་གེ་ནུ་མ་ཧི་ཡིག་སེར་པོ། ཡ། སྤྱི་གཙུག་ཏུ་ཉི་མ་ལ་དེ་ནི་པདྨ་གང་བ་གི་ངོ་བོ། དེ་ནི་སྲོག་ཧཱུྃ་དམར་པོ། ཕྲག་པ་གཉིས་སུ་ཉི་མ་ལ་དཔལ་ཧེ་རུ་ཀའི་ངོ་བོ། དེ་ནི་བུ་ཁེ་ཧི་ནག་པོ། མིག་གཉིས་སུ་ཉི་མ་ལ་རྡོ་རྗེ་ཉི་མའི་ངོ་བོ། ཧཱུྃ་ཧཱུྃ་དམར་སེར། ཡ། སྤྱི་བོར་ཉི་མ་ལ་ཡན་ལག་ཐམས་ཅད་ཀྱི་ལུས་དབང་གི་རང་། ང་རང་ཚོ་ཡན་ལག་ཐམས་ཅད་ལུས་གཙོ་བོ་ལས་ལུས་ཀྱི་དབང་པོ་དེ་ག་ལ་ཆགས་རེད་པ་དེ་རེད། ལུས་དབང་གི་ངོ་བོ། རང་གི་རྟ་མཆོག་གི་ངོ་བོ་ཕཊ་ཧཱུྃ་ལྗང་གུ། ད་གཙོ་བོ་ཡོང་ལ་བཀོད་དགོས་ར་གོ་ཆ། གཏུམ་མོའི་ལྟེ་བར་ཉི་མ་ལ་དེ་ནས་རྡོ་རྗེ་ཕག་མོའི་ངོ་བོ་ཨོཾ་བཾ་དམར་མོ། ཐུགས་ཀར་ཉི་མ་ལ་ཤིང་གི་མེ་ཨོཾ་ཧཱུྃ་ཡང་ཧཱུྃ་མོ། འཇམ་པར་ཟླ་བ་ལ་མོ་ཆེ་མོ་ཧྲཱིཿ་མོ་གམ། མགོར་ཉི་མ་ལ་ཆེ་མོ་ངོ་བོ་ཧྲཱིཿ་ཧྲཱིཿ་སེར་པོ། སྤྱི་གཙུག་ཏུ་ཉི་མ་ལ་བཀྲ་ཤིས་མའི་ངོ་བོ་ཧཱུྃ་ཧཱུྃ་ལྗང་གུ། སྤྱི་བོར་ཉི་མ་ལ་ཡན་ལག་ཐམས་ཅད་ཀྱི་ལུས་ག་ས་ལུས་དབང་གི་རང་བཞིན་ཙཎྜི་ཀའི་ངོ་བོ་ཕཊ་ཕཊ་ཧེ་རུ་ཀ་མཚོན་པར་གྱུར་པ་དེ། དེ་གོ་ཆ་བསྲུང་བའོ། ད་གོ་ཆ་ཆེན་པོས་བསྲུང་བ་ནི་ཟེར། ད་གནས་གནས་བཞི་ནང་བཞུགས་པའི་རང་གི་སྤྱི་བོ་ལ་སོགས་པ་གྲྭ་ཚང་ལས་ལ་སོགས་པའི་དེ་ནས་གནས་གནས་བཞི་ཡི་ངོ་བོ་ནན་ཏན་ལ་དེ་ནས་རང་རང་གི་མིང་ཡིག་བཏང་བ་རེད། སྤུ་ཟེར་སྤུ་མཚམས། གནས་དེ་གི་མིང་ཡིག་སྤུ་མཚམས་ཨའུ། ཨུ་ཝ། མགོ་ར་འདན་མ། ཀ་ཨུ། ཙི་ཙི་གུ། ཀ་ལ་ཀ་ཧི། པིང་གི་རི་སོ་སོ་མ་ཀ་ན་ཐིག་ལེ་ལྗང་པར་གྱུར། ཐིག་ལེ་ཐིག་ལེ་ཐིག་གུ་ཐིག་ལེ་ལྗང་པ། དཔེར་ན་སྤྱི་གཙུག་ལ་ག་རེ་རེད་ཟེར་ན། ག་རེ་སྒོམ་དགོས་རེད་ཟེར་ན་སྤུ་སྒོམ། དེ་སྒོ་ལ་ཐིག་ལེ་ལྗང་སྤུ་སྤུ་ཟེར་ག་ནས་དེ་ནས་འདོད་པ་གནས་སུ་ཡོད་ར་དེ་འཛག་ག་དེ་བ་དེ་བྱེད་མི་ལུས་གནས་བཞི་གི་མིང་ཡིག་དང་པོ་རེད། ཁོ་ཚང་ལེའུ་སྐུ་ཚེ་ཟེར་ཡ་ཟེར་གྱི་ལ་དེ་མིང་ཡིག་དང་པོ་དེ་རེད། འོ་དེ་ལས་དེ་ནས་ག་ཚ་ཐིག་ལེ་ལྗང་པ་དང་མ་ག་དེ་འོ་ཐིག་ལེ་ལྗང་དེ་གི་སེམས་སོང་ཙང་ཤ་དང་པགས་པ་ནི་པགས་རོ་ལས་བརྗོད་དགོས་རེད། པགས་པ་ནང་ལོགས་ཟེར་བ་ང་རང་ཚོ་རྣལ་འབྱོར་མ་སྒོམ་པ་ནང་བཞིན་ཟེར་གོ་ཆ་བཀོད་ཡ་དེ། གོད་ཆག་གི་ཟང་ངེ་ཟིང་ཧ་གོ་སོང་ད་རང་གི་དངོས་གྲུབ་ཕར་ཕྱིར་མི་འགྱུར་བ་དང་། ནང་དུ་བར་ཆད་མི་ཡོང་བ་ཆེད་དུ་ནི་ལུས་ལ་དེ་ནི་པད་མ་རྒྱ་རི་གོ་ཁྲབ་གྱོན་པ་ནང་བཞིན་འོ་དེ་ཡིན་པ་རེད། དེ་བར་ཆད་སྲུང་བའི་མཆོག་ཏུ་བྱ་བ། དེ་འདྲའི་དགོངས་དེ་འདྲ་ཞིག་གནས་ཀྱི་མོ་དང་ག་རེ་ཡིན་ན་དེ་དགོངས་དོན་ཡག་པོ་ཅིག་བསམ་པ་བཏང་གི་ཡིན་ན། དེ་ནི་དངོས་གནས་དྲང་གནས་ཀྱི་དཔེ་ག་ས་ད། གདོན་འདྲེས་གནོད་པ་བྱེད་ཡག་ཟེར་ཡག་དང་འདྲེས་གནོད་པ་ཟེར་ཡག་དང་དེ་ཚོ་རྩ་བ་ནས་ཡོང་གི་མ་རེད་བ། དངོས་གནས་དྲང་གནས་ཡག་པོ་ཅིག་དགོངས་ཀྱི་ཡིན་ན། འོ་དེ་དེ་རེད། ང་རང་ཚོ་འོ་སྲུང་འཁོར་རྟགས་དེ་འདྲ་བྱེད་མི་དགོས། དངོས་གནས་དྲང་གནས་བསམ་པ་ཡག་པོ་བཏང་ནས་དེ་ལས་ལྷག་ཡོད་མ་རེད། ད་དེ་ནས་བྱས་དེ་བྱས་དེ་རྗེས་ལ་གསང་སྔགས་ཀྱི་གསང་སྔགས་ཀྱི་དཔེ་མཛུབ་སྟོང་དུས་གཅིག་ཏུ་སྦྱར་བ་ནང་བཞིན་བརྡ་བཏང་ནས་རང་ལ་གནོད་པའི་ཆོས་ལ་བར་ཆད་བྱེད་པ་དེ་ཚོ་མ་གཞི་གང་ཟག་རང་ཡོད་མ་རེད། དེ་ཡིན་ན་དེ་འདྲའི་གི་ནག་ཕྱོགས་པ་དེ་ཚོ་ཚུར་ནས་དཔེ་ག་ས་ད། གནོང་བ་བྱ་བ་འདི་གལ་བ་སོང་ནས་ད་ཕྱོགས་ས་ཕྱོགས་དེ་ལས་ཁ་མི་ཁོས་མི་ཐུབ་པ་དེ་འདྲ་བྱས་སོང་། དེ་ནས་ཞལ་བཞི་པའི་སྔགས་འདོན་གི་རེད། ཨོཾ་སུམྦྷ། ཨོཾ་སུམྦྷ་ནི་སུམྦྷ་ཟེར་རྒྱུ་མ་རེད། ཨོཾ་སུམྦྷ་ནི་སུམྦྷ་ཟེར་གི་རེད། ཨོཾ་སུམྦྷ་ཟེར་སུམྦྷ་ཟེར་གི་རེད། ནི་ཟེར་ལུས་པར་སོང་ཞིག་ཟེར་ཡ་ནི་མ་རེད། ངེས་པར་སོང་ཞིག་ཟེར་གི་རེད། ཨོཾ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཉི་མ་རྟག་པར་གསུང་གི་ཡོད་དེ། ང་ཚོ་ཨོཾ་སུམྦྷ་ནི་སུམྦྷ་ཟེར་དེ་ཨོཾ་ནི་དེ་ཡང་བྲིས་བཞག་རེད། བྲིས་ཡོད་མ་རེད། ཨོཾ་སུམྦྷ་ནི་སུམྦྷ་ཟེར་གི་རེད། རེད། ནས་དེ་འདི་ཚོ་ལ་ཧཱུྃ་ཧཱུྃ་དང་ག་ཟེར་གི་རེད། གཉིས་ཡོད་རེད། ནང་ཆེན་དགེ་ཚོགས་དེ་གཙང་ཡོང་སུམྦྷ་ཧཱུྃ་ཧཱུྃ་ཕཊ་མ་གཏོགས་ཡོད་མ་རེད་བ། ཧཱུྃ་གཅིག་མ་གཏོགས་ཡོད་མ་རེད་བ། དེ་ཤེས་པ་བྱེད་དགོས། ཧཱུྃ་གཉིས་ཡོང་གི་རེད། དགེ་ཚོགས་ཀྱི་ཁྱད་ཆོས་རེད། དང་ཧཱུྃ་དང་པོ་ཐུང་ངུ་གཉིས་པ་རིང་པོ་རེད་བ། དེ་ཚོ་འདི་འདི་པ་བཞེས་མ་བྱེད་བྱས། དེ་ཡང་དེ་ནི་ང་རང་ཙང་ད་ནི་ངེས་པ་དེ་དྲན་པ་རེད། དེ་བཤད་ཆོག་རེད། འོ་མཎྜལ་ཕུལ་དུས། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་དང་མི་རྩ་ཆེ་གཙང་ཞིང་གཙང་བ་འདི་དག་ཟེར་བ་རེད། དེ་བཞིན་གཙང་བ་ནི། འབུལ་བར་བགྱིའོ་ཟེར་མ་རེད། ཞིང་ཁམས་འབུལ་བར་བགྱིའོ་ཟེར་རྒྱུ་མ་རེད། འདི་དག་ཞིང་ཁམས་འབུལ་བར་བགྱིའོ་ཟེར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡང་ནས་ཡང་མང་པོ་གསུངས་རེད། དེ་ང་ཚོ་སེམས་ནང་བཞག་གི་མི་འདུག་བ། སྤྱིར་བཏང་ཞིང་ཁམས་འབུལ་བ་ཟེར་དང་པོ་ཞིང་ཁམས་འབུལ་དགོས་ཡིན་ཟེར་བ། ད་ཡང་དེ་བཞག་ཡོད་བསམ་ཏེ་ཡང་ཞིང་ཁམས་འབུལ་དགོས་ཡིན་ཟེར་དེ་མ་འབུལ། ཡང་ཞིང་ཁམས་འབུལ་རྒྱུ་ཡིན་ཟེར་ངེས་ཟེར་ན་རེད་པ་རེད་ཟེར། མ་ཚར་བ་དེ་ཚོ་མི་གནས་ཟེར། རྩ་བ་དང་བརྗོད་པར་བྱ་དཔལ་ལྡན་བླ་མ་དམ་པ་ཟེར་ཡ་རེད་པ། དེ་དགོས་པ་རེད་མ་གཏོགས་ཡང་ཞིང་ཁམས་འབུལ་བར་བགྱིའོ་ཟེར་རྒྱུ་མ་རེད། ཞིང་ཁམས་འབུལ་བར་བགྱིའོ་དང་པོ་ཞིང་ཁམས་འབུལ་བར་ཞུ་ཟེར་ས་རེད་བ། ཡ། དེ་ཕང་ཟེར་དེ་གཟི་བརྗིད་ལ་དེ་བཞག་ཡང་གསར་པ་ཅིག་འབུལ་གི་ཡིན་ནོ་ད་བཤད་དགོས། དེ་ངས་ཟེར་ད་བ་ཆ་ཚང་། འདི་ནི་འདི་ནི་ཡིན་ཟེར་འདི་ནི་ཡིན་ཟེར་ཟེར་བ་རེད་བ། དམིགས་པ་བྱས་སྤང་བྱས་འདི་ནི་དེ་ནི་རྩ་བ་དང་བརྗོད་པར་བྱ་དཔལ་ལྡན་བླ་མ་དམ་པ་ཟེར་ཟེར་བ་རེད་བ། དེ་ལོ་དེ་ཉི་མ་རྟག་པར་ཞེ་དྲག་གལ་ཆེན་པོ་ཞིག་གསུང་གི་ཡོད། ད་ཅི་ཚང་དུ་ཚང་། འོ་རེད། དེ་ང་རང་ཚོ་རྒྱ་མི་ཚོ་འོ་དེ་ཉན་ཡོད་ཀྱི་རེད་ད། ཁ་ཤས་ཡང་དེ་རི་ཆུ་མི་ཆུ་འདི་སོང་དེ། མི་ཚོ་རེད། ཁ་ཚ་ས་འགོ་ཡོང་གི་རེད། འབྲས་སྤུངས་ན་ཚོ་ནས་འདི་དང་དེ་འགོ་ཡོང་གི་རེད། དེ་དཔེ་ཆ་ནང་མ་བལྟ་ནི་ཡོད་མ་རེད། འབུལ་བར་བགྱིའོ་མ་གཏོགས་རེད་བ། དེ་བས་གཡུག་བཞག་ནས་དེ་སོ་སོ་དེ་ཁུངས་རྒྱུན་མེད་ངེས། ག་རེ་མེད་ངེས་པས་ཁོག་བཅང་ལང་འདུག་ནས་དེ་རྒྱུན་འདུག་ནས་དེ་དེ་བྱེད་དུས་ཙང་ཡག་པོ་ཡོད་མ་རེད། དེ་སྐྱབས་རྗེ་ཚང་ཡོད་དེ་ཚང་རིན་པོ་ཆེ་པས་ཤིང་འདི་འདྲ་ཟེར་གི་ཡོད་ད་ནང་ཆེན་དེ་ཟ་ཁུང་དེ་ཨང་ཅེ་ཏས་དེ་ལས་པས་ཞེ་དྲག་བཀའ་རྒྱ་གནང་གི་ཡོད། དེ་སྐྱབས་རྗེ་ཚང་རིན་པོ་ཆེ་བ་དེ་འདྲ་ཞེ་དྲག་བཀའ་རྒྱ་གནང་གི་ཡོད། ད་ཡང་གཞི་ནས་ཞིང་ཁམས་པ་མི་ཡོང་ནོ་མེད་དུ་བ་ཡི་རྒྱབ་རེ་ས་ད་ཡང་གཞི་ནས་ཡང་ཞིང་ཁམས་པའི་ཞིང་ག་ས་གི་རེད་ཟེར། ཧོ་ཡ། མི་ཚང་བ་མི་ཚང་བ་མེད་པ་ནི་ཁ་ཚང་བཞི་དང་བ་འདི་ནི་དེ་ནི་རྩ་བ་དང་བརྗོད་པར་བྱ་བའི་བླ་མ་ཟེར་ཡང་ཁར། དེ་ནི་འབུལ་བར་བགྱིའོ་ཟེར་གི་རེད་མ་གཏོགས། ཡང་ཞིང་དེ་ས་དེ་བཞག་དེ་ཞིང་ཁམས་འབུལ་བར་བགྱིའོ་ཟེར་ནི་ཡང་། དེ་ཞལ་ལག་ཁ་ངོས་དེ་དེ་བཞག་འདི་ཡང་ང་མོ་མོ་འབུལ་རྒྱུ་ད་ཡིན་གི་ད་ཟེར་ཟེར་ངེས་ཟེར་འདྲ་མ་རེད་རེད་ཟེར། ཆགས་པ་རེད། འོ་དེ་ཚོ་བླ་མའི་གི་མན་ངག་རེད། ཚིག་གི་ཟ་ཅི་ཡིན་ནི་བ་དེ་ག་སོགས་རེད། གཉའ་ཆུང་མ་བྱས་ཡག་པོ་བྱས་ཏེ་བཤད་ན་དེ་ནི་ཕན་ཡ་ཆེན་པོ་ཡོད་རེད་ང་རང་ཚོ། དེ་འོ་ཡ་དེ་ནི་དཔེ་དག་པོ་ཡོང་གི་རེད། དེ་ཉི་མ་རྟག་པར་སྐྱབས་རྗེ་ཚང་རིན་པོ་ཆེ་ཉི་མ་རྟག་པར་ཞིག་གསུངས་རེད་དེ་ངོ་ཚང་ཨ་མཆོག་མ་བཟོས་བྱས་དེ་ནི་དེ་ལོ་ཆུང་གི་ལ་ཁ་བཅང་ལང་གི་རེད། དེ་ནི་རྒྱ་མི་ཚོ་དེ་ཟ་གི་ཡོད་ཀྱི་མ་རེད་པ་ཕལ་ཆེ་བ་དེ་ནི། ཨུ་ཚུགས་ལ་དེ་ནང་དེ་ཚོ་གི་གསུང་གི་མ་རེད་ན་ཅི། དེ་ངེས་ས་ཡོད་རེད། ད་མ་ཉེས་པ་རོ་གི་ཚོ་ནི་སྲས་པ་ཚོ་བྱེད་གི་རེད། སྲས་པ་ཚོ་ཨ་མཆོག་མ་ཉེས་དགོས་ར་ལ་པོ་ཡག་པོ་བྱས་ནས་བླ་མའི་མན་ངག་ག་འདྲ་རེད། ཚེ་འདི་ད་ཐང་ཐུན་མོང་མ་ཡིན་པ་ག་འདྲ་རེད། དེ་ཟ་ཟ་ཉེས་དགོས་རེད་ད་ལྟ་ནས། དེ་ནི་མ་ཕ་ཡུལ་འགྲོ་སོང་ན་གང་ཡང་བཤད་ཡ་མེད་པ་དེ་ནི་ཨོ་ཚོད་ཚོད་བྱས་ན་དེ་ནི་རེད་འགྲིག་གི་ཡོད་མ་རེད། མགོ་སྐོར་དང་རང་ལ་ནུས་པ་འབྱུང་མི་ལ་ཡོང་གི་ད་ལྟ་ནི་ཚོ་ཚོད་ར་འགྲོ་དུས་ག་འདྲ་བྱེད་ཀྱི་འདུག་མི་མཁས་པ་ཚོ་ཡང་བལྟ་དགོས་རེད་མ་གཏོགས་ཡང་སྲན་མ་ཚོ་གང་ག་ལ་བལྟ་ཡོད་ཡོད་མ་རེད། མཁས་པ་དཔེར་ན་དབང་རྫས་ཡིན་ན་དབང་རྫས་མཁས་པ་ཚོ་ཞིག་དེ་དུས་ག་འདྲ་བྱེད་ཀྱི་འདུག་བྱ་ཡུལ་ཡིན་ན་བྱ་ཡུལ་མཁས་པ་མེད་འདི་ལྟར་བྱ་ངན་ཅི་ཡོད་ར་གྲགས་པ་དེ་ག་འདྲ་བྱེད་ཀྱི་འདུག་རྔ་རྡུང་ནས་སྦུག་རྡུང་སྟངས་ལ་ལག་པ་རྡུང་སྟངས་ལ་མི་མཁས་པ་དེ་ག་འདྲ་རྡུང་གི་འདུག་ལག་པ་བཅག་སྟངས་ག་འདྲ་བཅག་གི་འདུག་ཡག་པོ་བལྟ་ན། བཟོ་ཚོགས་བྱེད་ར་འགྲོ་གོང་ས་འགྲོ་ནི་དེ་ནི་དངོས་གནས་ད་ནས་མ་སོ་སོ་ཁང་ཡོད་ལུང་པ་ན་སླེབས་སོང་ན་ཡང་ཞི་ཞི་དྲག་སོང་དེ་འདི་འདི་རེད་ད་འདི་འདྲ་མ་རེད་ད་འདི་རེད་ཟེར་བཤད་ཐུབ་གི་རེད། དེ་འདྲ་མ་བྱས་འདི་འདྲ་བྱས་ཁྱད་སོང་འདི་མ་རེད་ད་མ་མ་གཏོགས་མ་འདུག་ཚར་དེ་ག་རེ་བྱས་རེད་ད་དེ་མ་འདི་འོ་ཚོད་ཚོད་བཤད་ཁ་ཟེར་དེ་འགོ་ཚུགས་ ངོ་ལོག་འཛིན་དེ་ནས་སངས་རྒྱས་བསྟན་པ་ལ་སྤྱན་དྲངས། དེ་ནས་ཕན་ཐོགས་ཡོད་མ་རེད། དེ་རང་ལྟ་རང་འདུག་ཡ་ཉེས་པ་ཁེལ་གི་རེད་བ། ཡང་ན་བྱེད་རྒྱུ་ཡོད་མ་རེད་བསམ་དྲན་གི་རེད། དེ་ག་ནང་དང་སུ་ཡིན་ནས་ཕ་ཡུལ་འདུག་འདུག་འདྲ་ག་ཡང་འདུག་འདུག་དོན་དུ་ཅི་འདུག་གོ་རེད་བ། ད་དོན་དུ་འདུག་དབང་ཆ་ཞིག་ཟེར་དེ་ནི་ཨུ་ཚུགས་བྱེད་རྒྱུ་ཁེལ་གི་རེད་བ། དང་པོ་ནས་ཡག་པོ་དེ་གཉིས་པོ་མ་བལྟ་ན། ད་ཡིན་ན་དེ་ལང་ཚ་ཡག་དེ་འདྲ་བྱེད་ཀྱི་ཡོད་ཙང་དེ་རེད། དེ་ངས་དང་པོ་ཐོག་མ་ཐོག་མ་དབང་དེ་ནི་མི་དགེ་དེའི་སྐོར་རེད། ང་ཚོ་ཡོང་དུས་ག་ནས་མ་ཕ་ཡུལ་ནས། ཨོ་སོང་དེ་བང་། དེ་གང་འདྲ་དང་པོ་དེ་གང་འདྲ་ཞིག་བསྐུར་དགོས་ན་བསམ་ནས་དེ་བསམ་ད་དེ་འདྲ་བྱེད། དེ་ལས་དེ་ཚེ་གོ་ཡེ་དེ་དང་དེ་སྐྱབས་རྗེ་སང་ཚེ་རབས་འདི་ཅང་གསུང་གི་ནང་ན་ཞེས་དང་གང་ག་ཁྲིག་ཁྲིག་ཁྲིག་གོ་དེ་ཡིན་སོང་དེ་བོ་དཔེ་ཆ་བློ་ནས་ལྷེ་ཡོང་དེ་ཐབས། ཨོ་དང་ང་ཡ་བྱེད་ཡོང་གི་འདུག་ཡ་ཕྱག་ལེན་འདྲ་འདྲ་བྱེད་པ་གསུང་དང་དང་དང་གང་ག་པ་ཆ་ལི་ལི་བྱེད་ཡོང་གི་འདུག་པས་ད་ལྟ་བསྐུར་དགོས་ནང་བཞིན། ཨོ་དེ་ཁུ་ཚུར་ཟེར་ཨའོ་ཟེར་ཁྱེད་རང་དེ་པས་སོང་དབང་བླངས་དེ་ཅི་ཡ་བརྗེད་མི་འདུག་ཁུ་ཚུར་འཛམ་བུ་ནས་གང་ག་ཉན་ཡོད་རེད་བ། བས་ངུ་ཚོ་བས་བརྗེད་འདུག་ཆ་དེ་བརྗེད་ཡ་མི་འདུག་ཟེར་ཁུ་ཚུར་ང་ལ་ཧ་ལས་གང་བྱས་རེད། ཅེས་དང་བླ་མའི་ཞིང་ལོ་ཟེར་ངེས་འདུག་པས་བསམ་པ་བཏང་གི་ནི་དངོས་གནས་བྱས་ཡོང་འདུག་ད་ཁ་ཐུག་དངོས་སུ་ངེས་ཡོད་ལོ་སྐྱབས་རྗེ་རིན་པོ་ཆེ་ཁོང་དངོས་སུ་དབང་གནང་གི་ནང་ཡོད། ཁ་ཐུག་ཁ་ཐུག་བྱེད་ཐུབ་འདུག་འོ་དེ་འདྲ་བྱེད་དགོས་རེད། དཔེར་ན་ང་རང་བཀའ་ཟུར་དང་ཨ་མདོ་དང་ཕ་ཡུལ་བཅས་ཁོ་ཚོ་ཕྱི་དྲིལ་ཁང་ལ་འདུག་ཡ་འདུག་པས་དངོས་གནས་དྲང་གནས་ཀྱི་པས་ཐང་ལ་ལངས་ཟེར་བྱེད་ཐུབ་ལངས་ས་ཡག་པོ་ཡོད་རེད་བ། བྱེད་དེ་མ་རེད་དོ། བྱས་བཞག་ན་དེ་ནི་རྗེས་མ་ད་ག་ཚོད་ཤེས་རིག་སྣང་ལ་ངེས་མ་ག་ཚོད་ཞེ་པོ་མ་ངེས་བྱས་དེ་ནི་ཨུ་ཚུགས་ཚུགས་བྱས་ན་བསྟན་པའི་ལུས་ལྷད་བཅུག་ཟེར་ངེས་རེད། དེ་ནི་ཕན་ཡ་མེད། དེ་ནི་ཅི་མཛད་སོང་ན་དེ་ནི་ཡར་བཅུག་ཐུབ་ཀྱི་མ་རེད་བ། ད་ཁོ་གྲྭ་ས་ལ་ཡོང་བ་རེད། ཁོ་དགེ་བཤེས་རེད། ཁོ་བཤད་ས་ག་གང་ག་དེ་ཆ་བཞག་གི་རེད་བ། དེ་ནི་མཛད་ས་རེད། དེ་མ་ཡོད་པ་བྱེད་དགོས་རེད། དོན་དུ་འདི་འདྲ་དེ་ག་རེད། གང་ག་འདི་འདྲ་དབང་དུ་བྱས་ན་དེ་ག་རེད་པ། ཁུངས་དང་ལུང་དང་བཅས་པ་མཐོང་བ་བརྒྱུད་པའི་ཕྱག་ལེན་དུ་བྱེད་རྒྱུ་ཡོད་ན་ཕན་ཡ་ཡོད་རེད། བ་དེ་དང་དང་ནས་ངེས་དགོས་རེད་མ་གཏོགས་འགྲིག་ཡོད་མ་རེད། དེ་ཚོ་ལ་ག་ཡེ་ཡོད་ཀྱི་མ་རེད་བསམ་གཡུག་བཞག་ནི་འགྲིག་ཡོད་མ་རེད། མཐོང་ཐོས་ལ་སོགས་པའི་སེམས་ཅན་ཐམས་ཅད་ལ་འཁོར་ལོ་འདི་རེད་ད། ང་རང་ཚོ་གནད་འགག་ཚ་བ། ད་མཐོང་ཐོས་ལ་སོགས་པའི་ང་རང་ཚོ་རྣམ་རྟོག་མང་པོ་ཡོད་ར། སྡུག་རྒྱུ་ཡོད་རེད། སྐྱིད་རྒྱུ་ཡོད་རེད། གནོད་རྒྱུ་ཡོད་རེད། དེ་སེམས་ཀྱི་རྣམ་རྟོག་རེད། ཕོ་རང་སེམས་སྡང་བ་མེད་པ་ཅི་མོ་ཀ་ད་སྡང་བ་བྱེད་དོན་མེད། རྗེ་མི་ལ་རས་པ་གསུངས་ར་བ། རྗེ་མི་ལ་རས་པ་ཨའོ་ད་འདི་དྲག་གི་ན་སྡུག་རྒྱུ་ཅི་མེད་འགྲོ་བསམ་ཟེར་རེད། དེ་ནི་དངོས་གནས་ན་སྡུག་རྒྱུ་སླེབས་ཡོད་རེད། འོ་དེ་ནི་དེ་ཁོ་རང་རྣམ་རྟོག་དེ་དེ་ནི་ལམ་སང་ཁོང་གཏོང་གཏོང་པ་ནས་གཏོང་དེ་གཏོང་ཡིན་ཙང་ཁོང་ལམ་སང་ཕོ་རང་སེམས་མ་དགྲར་མ་བཏང་ནས་དྲག་སེམས་མི་ལ་སྡང་བ་བྱེད་དོན་མེད་ཟེར། ཁོ་དགྲར་སྡང་ཙང་སླེབས་ཡོད་རེད། བྱས་ཙང་སྡུག་རྒྱུ་དང་རེད་ཟེར་གནོད་པ་རེད་ཟེར་ཡ་དེ་ནི་རང་གི་སེམས་ཀྱི་རྣམ་རྟོག་རེད། འོ་ཡ། དེ་ང་དགའ་ལྡན་ལ་བསྡད་དུས་དེ་འདྲ་བྱས། ང་ཚོ་ཁང་ཚན་རེ་རྒྱ་མ་འདི་མི་སྐད་གཙང་རེད་དེ། ག་ཚོད་རེད། མངའ་རིས་ཁང་ཚན་ཟུག་དེ་ཟག་པོ་ཆེན་པོ་ཞིག་ཅི་ཡོད་རེད། ཚུད་པ་དེ། མ་ཚོ་སོག་རུས་དེ་མ་བརྗེད་རེད། ང་ཚོ་སྡུག་འདུན་དུ་ཅི་མེད་འདྲ། ཁུ་དེ་ཅི་ཤེས་རེད་ག་ས། བོད་ནང་བོང་གུ་ནང་སྟོན་གྱི་ཡོད་རེད། ཡང་དེ་བླ་བྲང་ཆོས་མཛད་ཀྱི་མཐོང་བ་རེད། ཡང་དེ་དེ་ཤེས་རེད། དེ་ངས་མ་ལྷན་རྒྱས་མ་བྲོས་མ་ཡོང་དེ་ཨ་དེ་ག་ལྷན་ང་རེད། དེ་ཚ་པོ་ཡོང་ཟ་པོ་ཚ་མོ་བྱས་རེད། དེ་ཆེན་པོ་པ་ར་ཟེར་རེད། མི་ཆེན་པོ་བཏང་ཡ་ཕྱིར་ཕྱིར་འདུག་ཞིབ་པོ་ཞིག་བྱས་སོང་། ཨ་ཡིན་མ་སང་ཡ་ཤ་ལ་ཅི་མ་ཡ་སང་ལྟ་ཚུལ་ཅིག་ཅིག་རྒྱབ་འདུག་ཟ་པོ་ལ་ཚར་སོང་རེད། དེ་མ་འདྲ་མ་ཡ་ད་ཟ་པོ་ཞིག་ཡོད་སང་མ་འདྲ་ཤོག་ཁ་མ་མི་འདུག་དེ་མ་ངོ་ར་ཞིག་ངི་དེ་ཟ་པོ་དེ་ཕྱིར་ཕྱིར་ཡོང་འདུག་འོ་དེ་འདྲ་ཟེར་རེད། རྣམ་རྟོག་ལངས་ནས་དེ་ལ་ཡར་ཕྱིར་ཕྱིར་དེ་དངོས་གནས་ཡོང་རེད་བ། འོ་ཡ་བྱས་ཙང་སྔ་མོ་འདི་ཤོག་དེ་བཟང་དུ་ཅང་སོང་བ། ག་ས་མི་གཅིག་དེ་ནི་ཁོ་རང་ཕོ་ཁང་ཁང་པ་ཆེན་ཡིན་ས་ར། དེ་ནི་སྦྱིན་པ་བཏང་འགྲོ་རེད། ང་ཚོ་ཁང་པ་ནང་དེ་ཚོ་ཁང་པ་འོག་ལ་སྦྱིན་པ་བཏང་ས་ཡོད་རེད། མ་བོད་ནས་ཨེ་དགོས་དེ་བ་དུས་དུས་བཏང་ས། དེ་ཁོ་ག་ས་སྐྱེས་པ་ན་ལས་དེ་སུ་པོ་དེ་ཕ་མ་དང་དབང་པོ་དང་སུ་པོ་དེ་སྐྱེས་པ་ཁོ་ལ་ཡོད་རེད། བསྡད་ས། དེ་ཁོ་སྦྱིན་པ་བཏང་ནས་ཞུ་མ་ཤི་ཤོར་ཡིན་པ་རེད་ན། ད་ཁོ་སྡུག་འདི་མེད་འདྲ་སང་ཆེན་ཡིན་ས་ར། དེ་རྗེས་འགྲོ་སྐྱེས་པ་དེ་ག་རིག་ཡིན། སྐྱེས་པ་དེ་ག་རིག་ཡིན་དུས་སྐྱེས་པ་ཙ་ཙ་ཙ་བྱས་ར་སྐྱེས་པ་དེ་ཁོ་དགོངས་པ་གནས་བཞག་ཡིན་པ་རེད། ཁོ་ལྟ་ནས་དེ་ཨ་ཅོ་པོ་ཡོད་རེད་བ། ཨ་ད་ལྷས་སོང་ང་ས་གི་ང་ས་གི་ང་ས་སྐད་བཏང་། ཁོ་ནས་དུ་འགྲོ་ཐུབ་པ་དེ་ཁོ་ག་ལས་ཡར་ལངས་མ་ཐུབ། ཨ་ཅོ་དེ་དེ་དེ་རེད། ཡ་དེ་རེད་ཟེར་བ་ཐང་ཆུ་ནས། གནས་པ། སོ་སོ་རྣམ་རྟོག་གི་དབང་གིས་ལངས་ཀྱི་ཡོད་རེད་བ། དེ་མ་གཏོགས་གང་ཟག་གཞན་ཕལ་པ་ཅིག་ཡོང་ནས་ཁོ་གནོད་པ་བྱེད་མཁན་མ་བྱུང་ཡོད་ཡོད་ཅེས་དེ་དེ་སྲིད་གང་ག་ཁྱབ་པ་ཡོད་མ་རེད། རང་གི་སེམས་ཤུགས་ནས་ཡོང་གི་ཡོད་ཡིན་པ་རེད། བྱས་ཙང་དེ་རེད། དེ་བྱས་ཙང་དེ་བྱས་ཙང་དེ་ནས་ང་ཚོ་མཐོང་ཐོས་དྲན་རིག་ཐམས་ཅད་དེ་དཔལ་ཧེ་རུ་ཀ་ངོ་བོ་སྤྲད་ཀྱི་ཡིན་ན། འོ་ང་རང་ཚོ་སྡུག་འདྲེ་ཡོད་རེད་བསམ་ནས་སྡུག་འདྲེ་ལྷག་གི་འདུག་ད་བྲག་དང་སྲིན་མོ་དང་ག་ཚོད་རི་ཤིང་ནགས་ཚལ་དེ་དཔལ་འཁོར་ལོ་བདེ་མཆོག་དངོས་ཡིན་བསམ་གྱི་འཁོར་ལོ་བདེ་མཆོག་དེ་ལས་ལྷག་པ་ཡོང་གི་རེད་བ། དེ། དེ་རྒྱུད་བྱིན་གྱིས་བརླབས་ནས་དེ་ངོ་ལ་རྟོགས་པ་རྒྱུད་སྐྱེ་ཡོང་གི་རེད་བ། དེ་མཐོང་ཐོས་ཟེར་ར། མཐོང་ཐོས་ལ་སོགས་པའི་སེམས་ཅན་ཐམས་ཅད་རེད་བ། འཁོར་ལོ་བདེ་མཆོག་ཏུ་བལྟ་ཡོད། ང་ཡ། ཚངས་སྤྱོད་ལ། རྟག་ཏུ་གནས་པ་དང་ཟེར་བ་དེ་རེད་ད། གཙོ་བོ་གཙོ་ཆེ་ཆེ་ལ་གདུང་རྒྱུད་རིགས་གཅིག་པ་ཞིག་མེད་ནས་དཔལ་འཁོར་ལོ་བདེ་མཆོག་གི་སྤྲུལ་པ་རེད་ཟེར་ནས་ཆོས་ཧང་ལང་ལང་ལང་བཏང་ནས་དེ་གསང་སྔགས་དང་དེ་ཚོ་འདས་ནས་དཔེ་སྒྲ་གྲགས་སོང་ཟེར་ནས། འོ་ཡ། རི་ར་བ་ཁང་ཆེན་གང་ག་ག་རེ་ཅིག་མཐོང་ཚད་སེམས་ཅན་མཐོང་ཚད་གང་དཔལ་འཁོར་ལོ་སྡོམ་པ་ལ་བལྟས་ནས་དད་པ་བྱེད་དགོས། འོ་ཡ། དད་པ་བྱེད། ཡིད་ཀྱིས་ཕྱག་འཚལ། ཕྱག་དགོངས་དགོངས་དེ་མི་གང་ག་ལ་ཕྱག་འཚལ་ཁོ་སྨྱོན་པ་རེད་ཟེར་གི་རེད་བ། ཡིད་ཀྱིས་ཕྱག་དད་པ་བྱེད། ཧོ་དེ་འདྲ་བྱེད་ཀྱི་ཡིན་ན་དབུ་སྲུང་མ་དེ་ཚོ་འདས་ཀྱི་ཡིན་ན་ག་ས། གང་བྱེད་ཀྱི་ཧང་དེ་ཚོ་འདས་ཀྱི་ཡིན་ན་དེ་ནི་དངོས་གནས་དྲང་གནས་པའི། ག་ས་རེད། ཆབ་སྲིད་ཚོགས་ཀྱི་རྣལ་འབྱོར་ཟེར་གྱི་ཡོད་རེད། འོ་ཡ། སྐུ་ཡི། གང་སྣང་ཐམས་ཅད་དེ་ནི་སྐུ་ཡི་ཆབ་སྲིད། སྒྲ་གྲགས་ཐམས་ཅད་གསུང་གི་ཆབ་སྲིད། དྲན་ཚོར་ཐམས་ཅད་ཐུགས་ཀྱི་ཆབ་སྲིད་ཟེར། ཆབ་སྲིད་ཟེར་དེ་རེད། འོ་དེ་འདྲ་ཆགས་སོང་ནས་དེ་ནི་ཐུན་མཚམས་དང་ཐུན་དངོས་གཞི་དེ་ཚོ་གང་ག་ཐུན་དངོས་གཞི་དེ་རྟོགས་པ་རྒྱུད་ལ་སྐྱེ་ཡ་བྱེད། ཐུན་མཚམས་དེ་ག་ས། འོ་དེ་རྒྱུད་ལ་སྨིན་ཡག་གི་ཞོ་སྟོན་བྱེད་ཡ། འོ་དེ་མཆོག་ཏུ་གྱུར་པ་ཡིན་གྱི་རེད། འོ་དེ་གསུང་གི་ཡོད་རེད། འོ་ཡ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་མཐོང་བའི་ཚུལ་ཟེར་ད། སངས་རྒྱས་ཀྱི་སྐུ་འདྲ་ག་རེ་འདྲ་འཇིག་རྟེན་པའི་ལྷ་ཡིན་ན་འདྲ། དབང་ཕྱུག་ཆེན་པོའི་སྐུ་ཡིན་ན་འདྲ། ཕྱི་རོལ་པའི་སྐུ་ཡིན་ན་འདྲ། སྐུ་ཡོད་ཚད་གང་ངོ་སོ་བཞེངས་ཚད་གང་མཐོང་བ་དེ་དཔལ་འཁོར་ལོ་བདེ་མཆོག་དངོས་ཡིན་བསམ། དེ་ལས་དེ་ནི་རྐང་རྗེས་ཀྱི་དད་པ་དེ་དགོས་རེད། དེ་ངོ་སོ་དཔལ་འཁོར་ལོ་བདེ་མཆོག་གི་དེ་རེད། འོ་འདི་ཕྱི་རོལ་པ་རེད་ཟེར་རྣམ་རྟོག་བྱེད་ཀྱི་ཡོད་མ་རེད། སྐུ་རེ་བཤད་ཡིན་པ། འཁོར་ལོ་སྡོམ་པ་ཤེས་བྱ་ཐམས་ཅད་གཅིག་ཏུ་སྡོམ་པ་བདེ་བ་ཆེན་པོའི་ངོར་སྡོམ་པ། འཁོར་ལོ་སྡོམ་པ་ཟེར་ཧ་གོ་དགོས་རེད་བ། དེ་ལྟར་བྱས་ནས་རྣམ་རྟོག་བྱེད་ཀྱི་ཡོད་མ་རེད། དེ་བྱས་ནས་དེ་དཔལ་འཁོར་ལོ་བདེ་མཆོག་མིང་ནས་ཁོ་རང་ཚོ་འཇིག་རྟེན་ཕལ་པའི་གི་དབང་ཕྱུག་རེད་ཟེར་ས་འདྲ་བོ་བྱས་ཆོག་གི་མ་རེད་བ། ང་རང་ཕྱག་འཚལ་ཆོག་གི་མ་རེད། ཁོ་དཔལ་འཁོར་ལོ་སྡོམ་པ་དེ་རེད་བསམ། འོ་དེ་འདི་དང་དབྱེར་མེད་ཀྱི་ངོ་བོར་བལྟས་ནས་དེ་ནས་ཁོ་རང་ཚོས་གང་བྱས་བསྟོད་དགོས་ཀྱི་རེད། དེ་བསྟོད་ན་རྒྱ་གར་ར་དེ་ཚོ་མི་ཞིག་འདུག་ནས་ཁོ་རང་ཚོ་ང་ཚོ་ལས་ལྷ་ལ་དད་པ་བྱེད་ཀྱི་འདུག་ཟེར་ཁོ་ཚོ་དགའ་གི་རེད་བ། དེ་ཚོ་རྣམ་རྟོག་བྱེད་དགོས་ཡ་ཡོད་མ་རེད་བ། ཨོ་ཡ། དེ་སྔོན་ལ་བྱས་པ་རེད། བལ་ཡུལ་ལ་དེ་ནི་ཀ་ས། གནས་ཆེན་པོ་དབང་ཕྱུག་ཆེན་པོ་ལྷ་ཁང་ཅིག་རེད། དེ་སྔ་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མ་ཕེབས་བར་དུ་སུ་གཅིག་འགྲོ་མཁན་ཡོད་མ་རེད། ནང་པ་ཚོ་འགྲོ་ཆོག་མ་རེད། སྐྱབས་རྗེ་རྡོ་རྗེ་འཆང་དེ་ག་ས་བདེ་མཆོག་གི་གནས་ག་ས་ཞིག་རེད་བསམ། འོ་དེ་ཕེབས་ནས་དེ་ནི་བདེ་མཆོག་ཞལ་འདོན་གནང་། འོ་དེ་བཞུགས། འོ་དེ་ནས་ཕལ་ཆེར་གང་ག་དེ་ནི་འགྲོ་རེད། དེ་དུས་ག་ས་རྒྱ་གར་བ་ཚོ་ཁོ་རང་ཚོ་གནས་ནང་ཡོང་དུས་དགའ་པོ་བྱས་རེད། ཁོ་རང་ཚོ་དགའ་གི་ཡོད་རེད། དེ་ལྷ་མགོ་ཅན་དུ་བྱུང་བ་རེད། དེ་ནས་ཕན་ཆད་ཡོང་གི་རེད། ད་དེང་སང་ཡོང་བཅུག་ཡོད་རེད། དཔེ་ཆ་བཞག་དེ་བྱས་ཙང་དགའ་པོ་བྱས་ནས་དེ་སྔ་ལ་འགྲོ་གི་ཡོད་མ་རེད། དེ་ག་ཚོད་དབང་ཕྱུག་ཕལ་པ་ཅིག་དགོངས་ནས་འགྲོ་ནས་འགྲོ་ཆོག་གི་མ་རེད། མང་ཆེ་བྱས་པ་རེད། དེ་ཡིན་ན་ཁོ་རང་ཨོ་དེ་བྱས་པ་དེ་ལྟ་བུ་མ་ཡིན་པར་ང་རང་ཚོ་དཔལ་འཁོར་ལོ་བདེ་མཆོག་དངོས་སུ་ཡོད་ད་ཡོད་ཡོད་རེད། བདེ་མཆོག་ག་ས་ཁོ་འདུལ་བཤགས་དེ་ག་དུས་ཡོད་དེ་འདུལ་བཤགས་དེ་གཉིས་པོ་དུས་དང་དུས་དང་ལྷན་ཅིག་ཏུ་ཡོང་དགོས་རེད། འོ་དེ་དེ་དང་འོ་དེ་ཡིན་ཙང་དེ་ནི་མི་ལས་ཐེངས་བཅུ་བ་ཡོང་གནས་ནི་ཡུལ་24ནང་ལས་དབང་ཕྱུག་གི་ལིང་ག་མེད་པ་གཅིག་ཡང་ཡོད་མ་རེད། དེ་རྒྱ་གར་བ་མ་ཆེ་བྱས་པ་མེད་མཁན་གཅིག་ཡང་ཡོད་མ་རེད། དེ་སང་ཁོ་ཚོས་བཟུང་བ་རེད། འོ་ཡ་བྱས་ཙང་དེ་ལ་ང་ཚོ་ཞིང་ཆེན་འདི་ནི་རྣམ་རྟོག་བྱེད་ཀྱི་ཡོད་མ་རེད། རང་གི་དེ་འདྲ་བྱེད་མཁན་ཡིན་ན་དཔལ་འཁོར་ལོ་བདེ་མཆོག་ཡོད་རེད། དེ་སུ་གི་བླ་མ་དང་སངས་རྒྱས་བྱང་སེམས་གང་ག་མཐོང་ཚད་དེ་ནི་དཔལ་འཁོར་ལོ་བདེ་མཆོག་ཏུ་མོས་ནས་ཟེར། རྐང་རྗེས་ཀྱིས་བསྟོད་པ་ལྟོས་ཤིག་རང་ཉིད་ལ་ཡང་མཆོད་པ་བྱའོ་ཟེར། རང་ལ་ཡང་མཆོད་པ་བྱེད། རང་ལ་རྐང་རྗེས་བསྟོད་པ་དེ་འདྲ་བྱེད། རང་བདེ་མཆོག་འཁོར་ལོ་གསལ་རེད་བ་དེ་རེད། ཁམས་གསུམ་པའི་འཁོར་ལོ་ཐམས་ཅད་ལ་དེ་སོང་འཁོར་ལོ་སྡོམ་པའི་གི་རྒྱ་ཆེ་ཡོད་རེད། འཁོར་ལོ་སྡོམ་པ་ཟེར་ག་རེ་ཟེར་གི་རེད་ཟེར་ན། ཁམས་གསུམ་པའི་ཟེར་བ། འཁོར་ལོ་ཐམས་ཅད་འཁོར་ལོ་ཐམས་ཅད་ཞི་བྱེད་ཐམས་ཅད་བདེ་བའི་མཆོག་ལྷན་སྐྱེས་ཀྱི་ངོ་བོར་དབྱེར་མེད་པར་སྡོམ་པ། སྡོམ་པ་ལ་གནས་ནས་སོ་དེ་ད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ངོ་བོར་བསྡོམས་ནས། སྣང་སྲིད་ཐམས་ཅད་བ་དེ། བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་རྒྱས་པའི་ཕྱིར་དུ་འདོད་ཡོན་སྤྱི་དང་ད་ལྟ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ལམ་གྱི་སྙིང་པོ་ཡིན་ཙང་དེ་རྒྱས་པའི་ཆེད་དུ་འདོད་ཡོན་སྤྱི་དང་བྱེ་བྲག་ཐམས་ཅད་ལ་དེ་ནི་མི་འཇིགས་པའི་དེ་ནི་ལོངས་སྤྱོད་བྱེད་ཆོག་གི་རེད། ལོངས་སྤྱོད་ཆོག་གི་རེད་ཟེར་བ་ད། འདི་དུས་ལས་ངོ་དཔལ་གྱི་རི་ཁ་ལ་ངོ་། དེ་ངས་བཤད་ཡིན་པ། ཁྲི་བྱང་སྟོད་ཆེན་པོའི་ལོ་རྒྱུས་བ། དེ་མང་པོ་ཐུགས་རྗེ་བཞེས་ཀྱི་ཡོད་རེད་ཟེར་བ། དེ་ནང་ཡང་ཞལ་ཕུ་ཡ་གོ་ཡག་པོ་དེ་ཚོ། འདི་བ་ན་ཡིན་ནི་བས་ཡང་བཀག་ཡོད་རེད་བ། དེ་ཚོ་བཀག་ཡོད་རེད། དེ་ཡིན་ན་སྲིད་ཞེན་གྱི་དབང་དུ་བྱས་ན་སྔར་ལས་བཀག་རེད། སྲིད་ཞེན་མ་ཡིན་པ་དེ་ནི་ཟ་མ་ག་རེ་ཡིན་ན་ཟེར། འོ་དེ་འདྲ་བྱས་ནས་དེ་ནི་ཚེ་འདིའི་ལོངས་སྤྱོད་ཆོག་གི་རེད་ཟེར་བ་རེད། རང་གི་དེ་བྱེད་པ་ལ་དཀོར་མི་འགྲོ་བ་མེད་མ་ཟད་ཚོགས་རྫོགས་འགྲོ་གི་རེད། ཚོགས་རྫོགས་འགྲོ་གི་རེད། དཔལ་ཧེ་རུ་ཀ་ལ་ཕེབས་དགོས་ཡོད་བསམ་ནས་བྱེད་ཀྱི་ཡིན་ན། འདི་བ་ལ་ཡིན་ན་ག་ཟེར་གི་རེད། ད་བི་ནས་དང་མི་མཇལ་བ་ཙམ་མ་གཏོགས་ཚོགས་རྫོགས་ཡག་ཡོད་མ་རེད་བ། ཧེ་རུ་ཀའི་ང་རྒྱལ་གྱི་ངང་ནས་ལུས་ཀྱིས་ས་ད་དགུ་བཅུ། ལུས་ཀྱིས་དགུ་བཅུ་བྱེད་པ་དང་ད་ཉི་ཤུ་བྱེད་པ་དང་ངག་གི་སྨྲ་བརྗོད་ཐམས་ཅད་དེ་ནི་བཏང་སྙོམས་པ་རྣམས་ཀྱང་དེ་ནི་ག་ཟེར་གི་རེད་ད། རྣམས་ཀྱང་དེ་ནི་ཕྱག་རྒྱ་བཅས་པ་དང་ཧ་ལས་པའི་དེ་ནི་ནུས་པ་ཡོད་ཟེར་གི་རེད། ཕན་ཡོན་ཡོད་ཟེར། དེ་འདྲའི་བསམ་པ་བཏང་ནས་ནི་དེ་ཡི་རྩིས་ཟིན་ནས་པའི་གང་ག་པའི་རྩིས་མ་ཡལ་བར་འདུག་གི་མ་རེད་དེ། དེ་ཡི་འཕེན་པ་བཏང་བ་ཡིན་ཙང་དེ་ནི་ཕ་རོལ་ལ་དེ་ནི་སྐད་ཆ་བཤད་ནས་ཡང་ཧང་གི་འདྲ་འདུག་བ་དང་། རང་གི་ལག་པ་གཡུག་སྟེ་འགྲོ་བ་དེ་ནི་ས་ཆ་ཕྱིན་པ་ལ་སོགས་པ་དེ་འདྲ་ཕན་ཡོད་ཟེར་གི་ར་དེ། དང་པོ་ཀུན་སློང་ནི་པ་ཤུགས་ཆེན་པོ། ངོ་སོ་ཟིན་མ་ཟིན་ལ་བརྟག་དཔྱད་གཏོང་དགོས་པ། དངོས་སུ་ཟིན་དང་ཟིན་པ་ལས་དངོས་སུ་ཟིན་པ་དང་ཟིན་པ་གཉིས་ཕྱེ་ཡོད་རེད་བ། དངོས་སུ་ཟིན་མཁན་དེ་མ་ཐག་ཏུ། ག་ཚོད་བྱང་ཆུབ་སེམས་དངོས་སུ་བྱས་ནས་དེ་གཞི་ནས་སྟོང་པ་ཉིད་རྟོགས་དགོས་ངེས་སུ་དངོས་སུ་ཟིན་པ་རེད་ཟེར་གི་རེད་བ། བ་ཡ། ཟིན་པ་ཙམ་གྱིས་ཐེངས་དང་པོ་བྱང་ཆུབ་སེམས་ཤུགས་དྲག་པོ་ཞིག་བཏང་ནས་ཐེངས་མཇུག་གང་ག་བྱང་ཆུབ་སེམས་ཀྱི་དེ་ཡི་རྩིས་མ་ཡལ་བ་ཟིན་པ་ལས་ཟེར་གི་ཡོད་རེད་བ། ཟིན་པ་ལས་དངོས་སུ་ཟིན་པ་དང་། སྤྱིར་བཏང་ཟབ་དངོས་སུ་མ་ཟིན་ནས་བ་དེ་ཡོད་རེད། སྤྱིར་བཏང་སྟོང་ཉིད་མངོན་སུམ་རྟོགས་པའི་བྱང་ཆུབ། ག་ཚོད་ཞེ་དྲག་ཅིག་ཟིན་པས་དེ་ནི་བཞག་ཐུབ་ཀྱི་ཡོད་མ་རེད། རེད་བ། ཡང་སྟོང་ཉིད་རྟོགས་པའི་བློ་འགགས་ནས་གཞི་ནས་དེ་ནི་ང་རང་ཚོ་ག་ཚོད་ཐབས་ལས་འཇུག་དགོས་རེད་མ་གཏོགས། འོ་དེ་ཟེར་དགོས་དེ་མ་ཐག་ཏུ་འོ་ཡ། དངོས་ཟིན་དེ་ལ་སེམས་དེ་ན་ཡོད་དགོས་ངེས་ཟེར་ནས་མོ་དེ་ཆགས་རེད། ད་དེ་ཚོ་དངོས་ཟིན་མ་ཟིན་རེད་གི་རེད། ཁྱེད་རང་ཚོ་བརྟག་དཔྱད་ཞིབ་པོ་གཏོང་ཡོད་རེད། འོ་ཡ། བརྟག་དཔྱད་བཏང་བ་དེ་ག་ཚོད་རེད། རང་གི་ཉམས་ལེན་བྱས་དུས་ཚེ་གི་ཡ་མེད་ནས་སྡུག་སྦྱོང་རེད་བ། ད་དེ་ནི་ཕ་གི་ལས་འགྲོ་རེད་ད། ཆོས་དང་གང་ཟག་གཉིས་བར་རིས་ཆགས་རིས་ཆགས་ཡོང་དེ་འདྲ་འདུག་ག་རེད། འོ་དེ་དང་པོ་ནས་ནི་བརྟག་དཔྱད་གཏོང་ཡག་གི་མི་ལ་བཟོ་ལྟ་བཟོ་ཡག་གི་བསམ་པ་བཏང་ནས་དཔེ་ཆ་མ་བལྟ་བ་བྱས། ཡ་ཤེས་ནས་དེ་ང་མ་ཤེས་རང་བ་ཉམས་ལེན་བྱེད། མ་ཕ་ཡུལ་འདི་ནས་ཁུ་ཚུར་ལ་དེ་ཕན་ཐོགས་པ་དེ་འདྲ་ཅིག་བྱས་ཨ་ང་བསམ་ནས་བསམ་པ་དཔེ་ཆ་ལྟ་གི་ཡིན་ན། ཕན་པ་རྗེས་མི་འགྲོ། ཕན་པ་མི་ལ་ཕ་བཤད་ནས་ཨ་འཇོག་ཉེ་འགྲོ་མཁན། དེར་མ་བྱས་ཅི་ཨའོ་ད་རེས་ངས་པ་སེ་ཡག་པོ་ཅིག་བཏང་དགོས་ཁོ་ཚོ་ལྟ་ཟུག་གི་བསམ་བཏང་འགྲོ་ན་ད་ལྟ་བཅས་ཤེས་ནས་བ་འདི་རྗེས་ལྷ་བུ། མི་ལ་བཤད་ནས་ཨ་འཇོག་ལ་མི་འགྲོ་བ་དེ་འདྲ་ཅིག་རེད་གི་ཡོད་རེད། དང་པོ་ཕན་པ་བཏང་ཡག་དེར་ཆེ་ཞེ་དྲག་ཡོད་རེད། ཡ་ངས་དཔེ་ཆ་ཡག་པོ་ཅིག་ལྟོས། དཔེ་ཆ་ཡག་པོ་ཅིག་ལྟོས། ཡིན་པ་མི་རང་བ་ཉམས་ལེན་བྱེད། ཕ་ཡུལ་མ་འགྲོ་འདི་མི་གཞན་མི་ཚོ་ལ་ཡང་དཔེ་རྒྱ་ཆེན་པོ་ཅིག་ལྷག་ཐུབ་ཐུབ་ཤོག་བྱས་ན་ཡག་པོ་རེད་བསམ་བསམ་འདྲ་མ་བྱས། དང་པོ་ནས་འདི་ལྟ་དགོས་ཀྱི་རེད་བསམ་པ་ཀུན་སློང་དེ་གི་རྩིས་ཟིན་ཡོད་ན། དེ་ནི་གང་བྱས་ཐམས་ཅད་ཐར་པའི་གི་ཚུལ་འགྲོ་གི་ཡོད་རེད་པ། དཔེ་བརྟག་དཔྱད་ཅི་མི་ཤེས་མ་བཏང་ནས་དེ་ཕ་རོལ་ལ་ཚོད་པ་ཟ་ཡག་ཡོང་གི་རེད། འབུད་རྒྱག་བཏང་ཡག་ཡོང་གི་རེད། ཡ་དེ་གང་ག་ག་རེ་ཟེར་ན་ཀུན་སློང་དེ་གིས་ཟིན་པའི་རྟགས་ཀྱིས་འགྲོ་གི་ཡོད་རེད། དང་པོ་ནས་ནས་དེ་མ་བྱས་ང་མཁས་པ་རེད། ངས་ཅི་བྱེད་དགོས་བསམ་པ་བསམ་པ་ཅིག་དེ་ཀུན་སློང་དེ་སློང་ལས་འགྲོ་ན་གང་ག་མཛད་ཚར་རེད། འོ་དེ་ཐོབ་ཐང་གཉིས་ལ་བྱ་བ་གཉིས་ཟེར་མཁན་དེ་ངེས་པར་དུ་དགོས་རེད་ང་རང་ཚོ། འོ་ཡ། དེ་བྱས་འོ་ལོངས་སྤྱོད། ཧེ་རུ་ཀའི་ང་རྒྱལ་གྱིས་དེ་ནས་ལུས་ཀྱི་དགོས་དབང་དུ་བྱས་སོང་། ལྷ་དང་འདྲ་ཡོད་དེ་ནས་ཚོགས་བསྡུས་པ་དང་བསྡུས་པར་གསུངས་པས། སྤྱོད་ལམ་ཀུན་ཏུ་ཟེར་དང་ང་རང་ཚོ་དེ་བཞིན་མ་བྱས་ནི་ཡོད་མ་རེད། གང་ག་བྱེད་དགོས་རེད། འོ་དེ་ལམ་ལ་ས་རྒྱུ་ཐོག་ནས་དེ་ནི་ཚོགས་ཡོད་གཞན་བསགས་མ་ཐུབ་ནས་འགྲིག་ཡོད་རེད། ད་དེ་དེ་ཙམ་གྱིས་འགྲིག་ཡོད་རེད། འོ་དེ་ཡང་དེ་ནི་ང་རྒྱལ་གྱིས་འཇིག་རྟེན་དུ་གནས་པར་བྱའོ་ཟེར། འོ་དེ་ག་རེད། ད་ཁྲུས་ཞུ་ནི་ནུས་པ་ལྟ་བས་བྱེད་དགོས་རེད། ཨ་ཡང་དེ་འདྲ་སྨོན་ལམ་གཏོང་དགོས་རེད། ག་ས་དམིགས་པ་བྱེད་དགོས་རེད། ད་འོ་ཅི་ཡ་རེད་ན་སུ་ན་དྲན་ཡོང་། ད་དེ་ཅི་བྱེད་གི་འདུག་ཅེས་ན་ས་བྱེད་གི་འདུག་ད་ང་ཁྲིད་རེད་ད་ཁྲུས་ཁྲིད་གནང་རོགས་ཟེར་གི་ཟེར་ན། འོ་དེ་ནི་མུ་ཏོ་ནི་ལམ་སང་དེ་དྲན་དང་། འོ་དེ་དེ་བྱེད་མི་དགོས། རང་ལས་ཉམས་ལེན་ཡོད་རེད་བ། ཁྲུས་བྱེད་པའི་ཚེ་དེ་ནི། འོ་དེ་ཁྲུས་བྱེད་ཡག་དེ་ཚོ་དམིགས་པ་བྱས་ནས་དབང་གནང་ཡག་དེ་ཚོ་དམིགས་པ་བྱས་ཏེ་དེ་ལས་ལྷག་དགོས་མ་རེད། དེ་ནི་ཁྲུས་བྱེད་པའི་ཚེ་འདུག་བ། ཆང་དབང་བསྐུར་བའི་སྐབས་བཞིན་ཟེར་བ། ང་ཚོ་ཆང་དབང་བསྐུར་བཞིན་ལྷ་མོ་རྣམས་ཀྱིས་རང་ལ་ཁྲུས་གསོལ། ཁྲུས་གསོལ་མོས་པར་བྱའོ་ཟེར། འོ་ཡ། དེ་ཙམ་མ་ཚད་དེ་ནི་དཔེ་རྣམ་འཇོམས་དེ་ཡི་དཀྱིལ་ན་དེ་ནི་ཁྲུས་ཀྱི་བུམ་པ་རྣམས་ལས་རྣམ་འཇོམས་རྡོ་རྗེ་རྣམ་པར་འཇོམས་པ་དང་། འོ། ཆུ་བོ་མིག་དབང་བྱེད་པ་དང་། འོ་དེ་ཚོ་གི་དཔེ་དྲི་མི་གཙང་བ་སེལ་ཡག་གི་དེ་སྲིད་དཔག་ཏུ་མེད་པ་ཞིག་དང་། དེ་རང་ལས་དྲི་དང་དང་དྲི་དང་མི་དྲི་དང་གང་ག་དཔེ་དྲི་ཁུ་དང་ཚུལ་གྱི་སྦྱིན་པ་དག་སོང་དང་། ཆ་རྒྱལ་བ་རང་ལུས་ཆེ་ལས་ལུས་ཡོད་པ་མེད་པ་བྱས་ཧའོ་ཟེར། དེ་ནི་ཆུ་དེ་ཚོ་དཔེ་སྣང་ཆང་དང་བོད་དུ་བསྟན་དེ་ནི་རང་ལས་སྣོད་ཀྱི་འཚེ་བ་བྱེད་པས་དེ་ནི་འཆི་བདག་གཤིན་རྗེ་ཁོ་རང་མ་འདུག་སོང་ཙང་། འོ་དེ་འདྲ་བྱེད་ཀྱི་ཡིན་ན་ད་ཁྲུས་རྒྱག་དགོས་ལུགས་ཅི་པ་རེད། ཁོ་ཁྲུས་ཞུ་ས་དང་དཔེ་བདུད་རྩི་དང་། འོ་ཡ། འོ་དེ་ཁྲུས་ཉི་མ་བཏང་བྱེད་དགོས་རེད་བ། འོ་དེ་བསམ་པ་བཏང་དགོས་རེད། ཧང་ནས་བྱེད་དུ་བཏང་བ་དེ་འདྲ་དེ་ནི་རྣལ་འབྱོར་ནི་ཧང་དང་འདྲ། འོ་ནས་ནོར་བུ་ཧང་དང་། འོ་དེ་ཚོ་དབང་པོ་བཟང་པོ་འདྲ་ནི་འགྲིག་གི་རེད་ལ། འོ་དེ་ཚོ་བར་ཆད་ག་ས་གཙོ་བོ་མི་གཙང་བ་དེ་བདུད་རྩི་ཐམས་ཅད་དག་སོང་ཙང་། དེ་ནི་ཁྲུས་བྱེད་དགོས་རེད། ཧ་ནི་རེད་འདྲ་འདྲ་ལ་བླུག་ནི་ག་རེ་ག་རེ་འདྲ་འདྲ་ཆོག་གི་རེད། དེ་མ་བདུད་རྩི་ཐམས་ཅད་དག་སོང་མེད་པ་བྱས་བྱས་བཞག་ཡིན་ན། དེ་ནི་ཁྲུས་བཙུགས་པ་རེད་ཀྱང་ང་ཁྲུས་བྱེད་དགོས་ཀྱི་འདུག་ཟེར་དགོས་ཡ་ཡོད་མ་རེད། ཁྲུས་གནང་རོགས་ཟེར་དགོས་མ་རེད། འོ་ཡ། དབང་ནང་བཞིན་ནང་བཞིན་དེ་བྱས། ད་ཟས་ཟ་བ་རེད། ཟས་ཟ་ཡ་ལ་ཁ་སང་བཤད་པ་ནང་བཞིན་ཟས་ཀྱི་དུས་སུ་ན། ནི་སྐད་ཅིག་གིས་རང་ལུས་ཀྱི་གསལ་བཏབ་ནས་རང་ན་སྐད་ཅིག་གིས་ལུས་ཀྱི་གསལ་བཏབ་རང་རེད། ལུས་ཀྱི་གསལ་བཏབ་ཐུབ་ན་རབ། ལག་པ་གཡས་པ་དེ་ནི་རྣམ་སྣང་གི་འོད་ཧཱུྃ་དཀར་པོ་ལས་སྐྱེས་པའི་དེ་ནི་འཁོར་ལོ་དཀར་པོ་རྩེ་ལྔ་པ་དེ་རྒྱལ་པོ་ཧཱུྃ་ཆེན་པོ་བསམ་པས། དེ་ཡི་དབུས་སུ་བཟའ་བཏུང་དང་བཅས་པ་སྣོད་རེ་སོང་ས་ཅན་རེད་བ། སྣོད་དང་དངོས་སུ་བཞག་པའམ་བཞག་པར་མོས་ཤིང་། ལག་པ་གཡོན་པ་ལ་དེ་རྣམ་སྣང་གི་ངོ་བོ་ཧཱུྃ་དམར་པོ་ལས་སྐྱེས་པའི་ཧཱུྃ་དམར་པོ་ལས་སྐྱེས་པའི་པདྨ་དམར་པོ་འདབ་མ་བརྒྱད་པ་ཧས་ཚང་མ་ཅིག་བྱས། འོ་ཡ། དེ་ནི་བསམ་ལ། ཟས་བཅད་དེ་ནི་ཁ་དོག་དྲི་རོ་མི་ནུས་པ་དག་སོང་ཙང་། ཁ་ཟས་ཀྱི་སྟེང་དུ་ནུས་ལྡན་ལ། ཁ་ཟས་ཡོད་ར། ཁ་ཟས་ཀྱི་སྟེང་ལ་ནུས་ལྡན་ལ་གནས་པའི་མི་མགོ། གནས་པའི་ག་རེ། མི་བསྐྱོད་པའི་ངོ་བོ་རེད། མི་བསྐྱོད་པའི་ངོ་བོ་ཧྲཱིཿ་སྔོན་པོ། ཨོཾ་ཨཱཿཧཱུྃ་ཧྲཱིཿ་ཟེར་ཡ་བཟོ་ཡ་དེ་རེད་བ། དེ་ཧ་ཧ་གོ་དགོས་རེད། དེ་རེད། དཔེར་ན་པདྨ་དམར་པོ་འདབ་མ་བརྒྱད་པའི་སྟེང་དུ་བརྒྱད་པ་དེ་ནི་ཧ་ཧས་མཚན་པ་དེ་རེད་སོང་བ་དེ་རེད། འོ་དེ་ནས་ཁ་ཟས་ཀྱི་སྟེང་དུ་ཉོན་མོངས་ལ་གནས་པའི་དེ་ནི་མི་བསྐྱོད་པའི་ངོ་བོ་ཧྲཱིཿ་བྱས། ཧྲཱིཿ་དམར་པོ། མི་བསྐྱོད་པའི་ངོ་བོ་མི་བསྐྱོད་པ་ཡིན་པ་ལ་རྣམ་པ་ཧྲཱིཿ་སྔོན་པོ་བྱས། དེ་ཨོཾ་ཧཱུྃ་ཧྲཱིཿ་ཟེར་རིམ་པ་ལྟར་ཁ་དོག་ཁ་དོག་དྲི་རོ་ཅན་ནུས་པ་ཅན་སྐྱོང་ཞིང་འདི་ལྟར་ཇི་ལྟར་སེམས་ཨཱཿཧཱུྃ་ཟེར་བ་དེ་རེད། ཡང་འདི་དེ་བྱས་དང་། ཧྲཱིཿ་གཡས་སུ་ཨོཾ་དཀར་པོ། གཡོན་དུ་ཨཱཿ་དམར་པོ། མདུན་དུ་ཧཱུྃ་སྔོན་པོ། ཨོཾ་ཨཱཿཧཱུྃ་ཟེར་དུ་བསམ་ཡ་དེ་ཧྲཱིཿ་དེ་གཅིག་ལས་བཞག་དེའི་མདུན་དུ་གཡས་སུ་ཨོཾ་དཀར་པོ་བྱས། གཡོན་དུ་ཨཱཿ་དམར་པོ་བྱས། མདུན་དུ་ཧཱུྃ་སྔོན་པོ་བྱས་བསམ་པ་དང་། ཨོཾ་ཨཱཿཧཱུྃ་ཟེར་བ་དེ་ལན་གསུམ་བརྗོད། སྤེལ་ཚིག་དང་བཅས་པ་བྱིན་གྱིས་བརླབ་པར་བྱ། རྒྱ་ཆེ་སྤེལ་ཞིང་བྱིན་གྱིས་བརླབ་པར་བྱ་རོ་ཟེར། དེ་ནི་ཁ་ཟས་ཀྱི་རྣལ་འབྱོར་བྱིན་བརླབས། ཕུད་ཀྱི་ལྷ་མོ་དང་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ལ་ཕུལ། ཕུད་དེ། ཞལ་ཟས་རོལ་རྩེད་ལྡན་པའི་ནང་ཚན་ཕུལ་བ་ར། ཕུད་དེ་བླ་མ་དང་ཡི་དམ་དེ་ཚོ་ལ་ཕུལ་བ་ཡིན་ཙང་། དེ་ནི། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ། སྟོང་པ་ནུས་པ་རྣམ་པ་ཉིད་དུ་བསམ་ནས་སྙམ་པའི་སྒོ་ནས་དེ་ཨོཾ་ཡུངས་ཀར་བཞིན་ཚར་དུ་ཡུངས་ཀར་ཆུ་དུ་ཧཾ་ཟེར་ཏེ་བྱས། ད་དེ་བཞིན་ནི་རང་གཅིག་ལ་གཅིག་སྟེ་ཧཱུྃ་དཀར་པོ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ་ནན་ཏན་ཙམ་བཀོད་པའི་འོད་ཟེར་གྱིས་སྦ་གོས། སྦ་གོས་ནས་དྲངས་ནས་དེ་ནི་སྙིང་གའི་བདེ་ཆེན་འཁོར་ལོའི་འཁོར་ལོ་ལ་ཕུལ་བའི་ནུས་པ་ཅན་མོས་པ་ཅན་དེ་ནི་མཐོང་། ག་རེ་ཐོན་ནས་ཨོཾ་ཨཱཿཧཱུྃ་བྱིན་གྱིས་མ་བརླབས་པར་ཟས་ན། བདུད་རྩི་ངོ་ནས་མ་ཟས་ན་དེ་ཉེས་བྱས་ཤིག་གི་རེད། སྦོམ་པོ་རེ་རེ་ཤིག་གི་རེད། ཟས་དེ་ཁང་རེ་རེ། དེ་སྦོམ་པོ་ཟེར་གི་ནི་དཔེ་ཞེ་དྲག་ནུས་པ་ཆེན་པོ་རེད། འོ་ཡ། འོ་དེ་དགོས་ཡ་ད་ཟས་ཟ་ནས་ག་རེ་ཟ་ནས་ཆེ་མཐོང་ནས་ཨོཾ་ཨཱཿཧཱུྃ་ཟེར་གི་བྱིན་གྱིས་བརླབས་ནས་ཟ་དགོས་ཟེར་གི་རེད། སོང་སྟེ་དེ་ནས་ནང་གི་སྦྱིན་སྲེག་གི་ཚུལ་དུ་ལོངས་སྤྱོད་པར་བྱའོ། ལྷ་ལ་སྦྱིན་སྲེག་ཕུལ་བ་ན་སྦྱིན་སྲེག་ང་རང་ཚོ་གྲུབ་པ་ཙམ་ཙམ་སྦྱིན་སྲེག་བླུགས་ཐུབ་ཀྱི་མ་རེད་བ། འོ་དེ་ཁོ་དེ་འདྲ་ཟེར་བ་དེ་ཟེར། དེ་ལྟར་ཐུན་དང་པོ་ཐུན་མཚམས་སུ་ཇི་ལྟར་བྱ་བ་བཤད་ནས། ཉིན་གུང་དང་། ཕྱི་ཐུན་ལ་ནི་གསང་ཐུན་གྱིས་ཁང་པར་ཞུགས་ཏེ་སྟན་བདེ་བ་ལ་འདུག་བྱ་བ་དེ་རེད། ཡང་དེ་ཡང་མ་འདུག་ཞེས། ད་ཉི་མ་འོད་ཟེར་དང་པོ་ཤར་བ་ན་ཉི་མ་ནམ་མཁའ་རྣམས། ཉི་ཤར་ཏག་ཏག་ནག་ཁུང་ཀ་ས་ཉི་ཤར་ཏག་ཏག་གསུམ་པོ་དེ་གསུམ་པོ་དེ་ཏིང་ངེ་འཛིན་པའི་དུས་ཡིན་ཟེར། ཏིང་ངེ་འཛིན་རྒྱས་པའི་དུས། འོ་དེ་ལས་མ་ཐེབས་པ་བྱེད་དགོས་རེད། དེ་དངོས་གཞི་དེ། ཉི་མ་ཤར་མ་ཤར་ཁ་ན་ཉི་མ་ལོ་ལས་ཀ་ས་དགོས་རེད། དེ་ཁོ་མ་ཡོད་མ་ཚད་ཅིག་བཞག་རོགས། དེ་ཉིན་གུང་ཏག་ཏག་སོང་དེ་ལས་ནག་ཁུང་། ནག་ཁུང་། འོ་དེ་སོང་དེ་ཏིང་ངེ་འཛིན་རྒྱས་པའི་དུས་ཡིན། འོ་དེ་ལ་ཐུན་མཚམས་སུ་ཁྲིད་པ་བྱེད་དགོས་དེ་རེད། དེ་ན་བྱེད་རོགས། ད་ང་རང་ཚོ་ཡང་ནག་ཆེན་ཤར་ལ་དེ་ཉི་མ་ཤར་བ་དང་ལང་ཚོ་མ་དུས་ཐུག་གི་མི་འདུག་བ། དུས་མ་ཐུག་ནས་དེ་དངོས་གཞི་མ་བྱས་པ་བྱས་ཡོད་ཐུག་ནི་ཡག་ཡིན་རེད་བ་དེ། ཉི་མ་ཤར་མ་ཐག་པ་དེ་འོ་དེ་ཏིང་ངེ་འཛིན་བྱེད་པའི་དུས་ཡིན་ས། དེ་ལ་མ་བྱས་པ་བྱས་ཐུན་བཞི་རྗེས་འོ་དེ་རེད། དེ་ལ་ནི་གསང་ཐུན་གྱི་ཁང་པ་ཡིན། དེ་ནས་རང་གི་ཐུགས་ཀའི་ས་བོན་གྱིས་ཟེར་ད། འོད་ཀྱིས་དེ་ནི་བརྟན་གཡོ་ཐམས་ཅད་བསྡུས་ཏེ་འོད་དུ་གྱུར་པར་རང་ལ་བསྡུས། རང་ཡང་བརྟན་མའི་འོད་དུ་དྭངས་མ་བསྡུ་ཡ་དེ་བསྡུས་ཚུལ་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས། རྟེན་དང་བརྟེན་པའི་དཀྱིལ་འཁོར་ཧེ་རུ་ཀའི་འོད་ཡོངས་གསལ་བར་དམིགས་ཏེ། རྟེན་དང་བརྟེན་པའི་དཀྱིལ་འཁོར་ལུས་དཀྱིལ་གྱི་སྒོམ་ཞིང་སྒོམ་མོ་ས། ཡབ་ཡུམ་སྙོམས་པར་ཞུགས་པ་ལས། དེ་ནས་བསྔོ་བ་དང་ཡིག་བརྒྱ། ཡིག་བརྒྱའི་བར་དུ་བྱ་བ་རྣམས་བྱ་སྔར་བཞིན་བྱ་ཟེར་དེ་རེད་ད། ད་དག་པ་སོང་ནས་དེ་ནས་བྱ་བ་ཚོགས་གསོག་གི་བར་ནས་ནང་ཐུན་གཞན་གསུམ་ལ་བྱ་བ་རང་མ་བཤད་ཀྱང་ཟེར་ད། ག་རེ་ཟེར་དག་པ་སོང་བསྡད་ཡ་དང་ཚོགས་གསོག་བྱ་བ་བྱེད་ཡ་དེ་ཚོ་ཐུན་བར་པ་ཚོ་ལ་འདོན་མི་དགོས་ཟེར་བཤད་བཞག་ཟེར་གི་རེད། དེ་ང་རང་ཚོ་ལས་དང་པོ་ལས་གང་ཟག་ལས་དང་པོ་ཚོ་དག་པ་སོང་ནས་མ་འདོན་ན་ཡག་གི་རེད། ཚོགས་ཞིང་ཚོ་མ་འདོན་དགོས་རེད་ཟེར་གི་རེད་ད། འདོན་ཅི་བྱེད་ད་དག་པ་སོང་ནས་མ་འདོན་ཅི་བྱེད་དེ་དངོས་གཞི་གང་ཟག་མཆོག་ལ་དགོངས་པ་ཡིན་པས། རེད་བ། བྲི་བ་སོགས་ཀྱི་དབང་གིས་མ་གཏོགས་པ། བསྐྱེད་རིམ་ལ་ཅུང་ཟད་ལས་རུང་གི་ལས་རུང་ཏིང་ངེ་འཛིན་མཐར་ཐུག་ན་མ་ཆགས་པ་རིགས་དང་ཟེར་བ། མ་ཐོབ་པ་ཏིང་ངེ་འཛིན་པ་བསྐྱེད་རིམ་པ་མཐར་མ་ཕྱིན་ནས་ཏིང་ངེ་འཛིན་གསལ་པོ་མ་རེད་པ་ད། ད་དག་པ་སོང་ནས་མ་འདོན་ན་ཡག་གི་རེད་ཟེར། ད་ ད་དངོས་གནས་དྲང་གནས་སྤྱན་རས་ལ་བ་ནུས་པ་སེལ་ཐུབ་མཁན་སྐད་ཅིག་སེལ་ཐུབ་མཁན་ཡིན་ན་དེ་མ་བསྟེན་ན་དག་རྒྱུ་ནང་བཞིན་འདུག་ནས་འདུག་གི་རེད། ད་སྟོང་པའི་ངང་ལས་ནང་དོན་འཇོག་པ་ནས། མཉམ་བཞག་ལྔ་བསྒོམ་པའི་བར་ན་བྱས་ན་ལེགས་སོ་ཟེར། ད་དེར་དང་ང་རང་ཚོ་ད་མཉམ་བཞག་ལྔ་ལ་ཚུར་གང་ག་ལྡན་གི་རེད་བ། དེ་རེད། ཐེངས་དགུ་ལས་མགོ་མ་བླ་བརྒྱུད་དང་ལྡན་མ་དགོས། སྔོན་འགྲོ་མཆོད་པ་དེ་ཚོ་ལྡན་མ་དགོས་བྱས། ཐེངས་ཐང་ཟེར། ཐེངས་ཐ་མ་མཚན་མོའི་ཐུན་ལ་ནི། ཐེངས་དང་པོ་འཛིན་ཟེར། ད་ཐེངས་དང་ཞེན་བུ་ག་ཐམས་ཅད་རྗེས་སུ་བཅད་ལ་ཟེར། ད་བསྡུ་བའི་ཚེ་གཞི་ཧེ་རུ་ཀ་ལུས་དཀྱིལ་གྱི་ལྷ་བསྡུ་བར་སྔར་བཞིན་བྱ་ཞིང་། མ་བསྡུ་བར་སྔར་བཞིན་གཙོ་བོ་ཡབ་ཡུམ་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ་ནས། ནུས་ལྡན་ཡང་ཧཱུྃ་སྟེང་གི་ཧཱུྃ་ཡིག་ལ་ཐིམ། ཧཱུྃ་གི་ཨོ་ཧ་ལ་ཐིམ། རེད་བ། ཧཱུྃ་གི་ཞབས་ཀྱུ་ཨོ་ཧ་ལ་ཐིམ། ཧ་ལ་དང་། ལུས་དེ་དག་མགོ་བོ་ལ་དང་མགོ་བོ་ལ་ཐིམ། མགོ་བོ་ཟླ་ཚེས་ལ་ཐིམ། ཟླ་ཚེས་ཐིག་ལེ་ལ་ཐིམ། ཐིག་ལེ་ནཱ་ད་ལ་ཐིམ། ནཱ་ད་ཡང་མི་དམིགས་པར་བྱ་བར་བསམས་ནས། འོག་ཏུ་དེ་ནས་སེམས་དབྱེར་མེད་དུ་བཟུང་ནོ། གཉིད་ཀྱི་འོད་གསལ་འཛིན་པ་སྟོབས་ཆེའོ་ཟེར་ཏེ། ཐོ་རངས་ཀྱི་དུས་སུ་དེ་ནས་རྡོ་རྗེ་རྣལ་འབྱོར་མས་གླུ་ཡིས་བསྐུལ་བ་ནས། ད་འོད་ལངས་ནམ་མཁའ་འོད་ལངས་ཏེ་རྡོ་རྗེ་རྣལ་འབྱོར་མས་གླུ་ཡིས་བསྐུལ་བ་སད་པ་དང་མོས་པ་བྱས་ནས། དེ་ནས་ཆོས་ཐམས་ཅད་ག་ད་ཆོས་གྲུབ་ཁ་ཐམས་ཅད་དེ་སྔ་མ་བཞིན་དུ་བྱའོ་ཟེར་ཏེ། དེ་ལྟར་བསྒོམས་པའི་ཕན་ཡོན་ནི། ད་དེ་ལྟར་ཐེངས་བཞིར་ཕྱི་ནང་གི་བསྐྱེད་རིམ་སོགས་བསྒོམས་པ་རྫོགས་རིམ་གྱི་རྟོགས་པ་ཡོངས་རྫོགས་ཅི་ཡོད་རྒྱུད་སྨིན་བྱེད། རྫོགས་རིམ་ཡང་དེ་ནི་མཚན་ཉིད་ཚང་བར་སྐྱེས་ཏེ། ད་བསྐྱེད་རིམ་ཡག་པོ་སྒོམ་མཁན་ན་རྒྱུད་སྨིན་བྱེད་འདི་དེ་ནི་མ་འོངས་པ་རྫོགས་རིམ་མཚན་ཉིད་པ་གཅིག་ཚེ་འདིར་དེ་བཞིན་གཤེགས་པ་ག་ད་ས་ཐོབ་པ་དང་། ཚེ་འདིར་དེ་ནི་མ་ཐོབ་ཀྱང་སྐྱེ་བ་བརྒྱུད་ནས་ཐོབ་པ་དང་སྟེ། དེ་ཡང་ཐེག་པ་མཆོག་གི་རིགས་སུ། དེ་ཡང་མ་ཐོབ་ན་ཐེག་པ་མཆོག་གི་རིགས་སུ་སྐྱེས་ནས། ཆོས་འདི་སྤྱད་པས་ཆོས་ལྡན་གྱི་དེ་ནི་རྒྱལ་པོ་བྱ་བ་དང་། ལས་ཀྱི་སྒྲིབ་པའི་སྡིག་སྒྲིབ་ཀུན་འདག་པ་དང་། ལམ་འདི་ལ་བསམ་གཏན་བྱས་པ་ཙམ་དང་། གླེགས་བམ་ཀློག་པ་ཙམ་དང་། ཁ་ཏོན་བྱས་པ་ཙམ་དང་། རྒྱུད་ཀྱི་གླེགས་བམ་བྲིས་པ་ཡན་ཆད་ཀྱང་མཐོ་རིས་ཀྱི་ག་ས་དབང་སྤྱི་དང་ཁྱད་པར་དུ་དེ་ནི་འཁོར་སྡེར་སོགས་རྒྱལ་པོ་ཐོབ་པར་གསུངས་སོ། གལ་ཏེ་དབྱེ་བ་མ་རྫོགས་ན་ལམ་འདི་ལ་རྣལ་འབྱོར་དང་རྣལ་འབྱོར་མ་རྣམས་ཀྱིས་ཟེར། དེ་འདྲ་སུ་སྐྱེས་མ་ཚེ་འདི་ལ་སྒྲུབ་པ་བྱེད་མ་གཏོགས་རྣལ་འབྱོར་མ་དང་རྣལ་འབྱོར་མ་ཐམས་ཅད་འཇིག་རྟེན་ལས་འདས་པའི་འཇིག་རྟེན་པའི་དེ་ནི་ཕ་རོལ་ཏུ་དེ་ནི་འགྲོ་དགོས་དུས། འོ་ན་ཤི་དགོས་ར། ད་ཕ་རོལ་ཏུ་འཕོ་བའི་ཚེ། དེ་ནི་དཔལ་ཧེ་རུ་ཀ་དང་རྗེ་བཙུན་རྡོ་རྗེ་ཕག་མོ་ལ་སོགས་པའི་དཔའ་བོ་དང་རྣལ་འབྱོར་མ་རྣམས་ལག་ན་མེ་ཏོག་དང་གདུགས་དང་བ་དང་རྒྱལ་མཚན་དང་མཚན་ལྡན་སྣ་ཚོགས་ཐོགས་པའི་དེ་ནི་ཡིད་དུ་འོང་བའི་གླུ་ཡི་མཆོད་པ་སྣ་ཚོགས་སུ་གསོལ་བ་གསོལ་ནས། ཕྱི་ཡི་མཁའ་སྤྱོད་གནས་སུ་ཁྲིད་ཅིག་ཡོད་དེ། ད་ང་རང་ཚོ་རྗེ་བཙུན་འདི་ལ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། རྗེ་བཙུན་ཡང་ལས་ཚེ་སེམས་དེ་ནི་ཀ་དག་དཔལ་འཁོར་ལོ་བདེ་མཆོག་ཕྱི་ཡི་ཚེ་དེ་ནི་ཕྱི་ཚེ་འཇའ་དང་མེ་ཏོག་རྡོ་རྗེ་ཐོགས་ནས་སོ་སོ་ཡང་ན་ཡོད་དེ་ནི་ཁྲིད་ཡོང་གི་རེད། འོ་ཡ། དེ་ནི་དཔེར་ན་ཕྱི་ཡི་ཚེ་བདེ་མཆོག་དང་རྣལ་འབྱོར་མ་དེ་ཚོ་ལ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། ཕྱི་ཡི་ཚེ་དེ་ནི་རོ་དེ་ཡང་རི་ཇི་མི་ཁ་ཁེངས། མི་ཡི་མཐོང་ནས་དཔེ་ཁ་སོ་བར་ད་མཇལ་ཐུབ་པོ། དེ་ཁོ་ངའི་འབྲས་བུ་རུ་ལས་དྲི་ཞིམ་མོ་འདུག་པ་ལ་སོགས་པ། དེ་དངོས་སུ་ནམ་མཁའ་ལས་དེ་མེ་ཏོག་ཆར་བབས་པ་ལ་སོགས་པ། དྲི་བ་སྒྲ་དང་འཇམ་འདྲ་བ་ལ་སོགས་པ་དེ་ཚོ་ཡོང་གི་ཡོད་ཟེར་གི། དེ་འདྲ་མ་བྱས་སྔ་ལས་དེ་ནི་དད་པ་ལོག་མཁན། འོ་དེ་འདྲ་སྔ་ལས་དཔེ་དད་པ་བྱེད་མཁན་དེ་ཡིན་ནི་དཔེ་ཚུལ་ཁྲིམས་རྣམ་པར་དག་པ་ཞིག་ཡིན་ན་ཡང་རུ་ལས་རི་ཚུ་ཁ་བ། རུ་ཤི་འགྲོ་དུས་རུ་དེ་ཡི་ཕྱིར་འགྲོ་བ། མི་དེ་ཚོ་ཕྱིར་འགྲོ་བ། འོ་སྔ་ལས་དེ་ནི་རུ་དེ་པ་ཁུལ་མི་ཐུབ་ཡ་འཇིགས་སྐུལ་ཚ་པོ་འོ་དེ་འདྲ་རེད་ཀྱི་ཡོད་རེད་ཟེར་གི་རེད། འོ་ཡ། དེ་དངོས་མཐོང་ལ་མིག་མཐོང་ལག་ཟིན་ནི་མ་རེད་ད། འོ་ཡ། འོ་དེ་འདྲ་ཡོད། བྱས་ཙང་། དེ་བྱེད་དགོས་རེད། འོ་ཡ། དེ་འདྲ་བྱས་ནས་ང་རང་ཚོ་འདི་བདེ་མཆོག་ཡབ་ཡུམ་གྱི་ཉམས་ལེན་བྱེད་མཁན་ཚོ་དེ་འདྲ་ཡོང་བ་ཐོན་ཐོག་དགོས་རེད། དད་པ་ཡོད་ན་ཡོང་གི་རེད། ངེས་པར་དུ། འོ་ཡ། དད་པ་ཡོད། དཔེར་ན་ཚེས་བཅུ་ནས་ངོ་མ་ཆགས་པ་བྱེད། འོ་འདི་ཚོ་ག་འདྲ་འདི་ཚོ་མ་ཆགས་པ་བྱེད་ཀྱི་ཡིན་ན། ཚེ་འདི་ལ་ཚང་མ་ཆགས་སྐྱེ་བ་སྐྱིད་སྡུག་ཚེ་འདི་ལ་ངེས་པར་དུ་ཚང་བྱེད་པའི་ཆ་རེད། འོ་ཡ། དེ་ནི་རྣམ་ཤེས་འཕོ་འགྱུར་ཟེར་གོ་མ་རེད། ད་ལྟ་ནས་ཕར་ཡག་པོ་ཅིག་ཞིག་ནི་ཕར་དེ་ནས་ག་ས་ཡོང་གི་རེད། དེ་མ་འགྲོ་ས་ས་ཅི་འདུག་མ་ར་འོང་ས་མ་ཆེ་བའི་ཆེ་ཆེ་མི་དགོས་ཟེར་མཁན་ས་ཅི་ཡོད་མ་རེད་བ། ད་གང་ག་དེ་དགོས་འགྲོ་དགོས་རེད་བ། འགྲོ་ཡ་ཚེ་དེ་ནི་རང་རྣམ་ཤེས་གཅིག་པུ་རེད། ནི་ནི་ནི་བྱེད་ཡ་མེད། གང་ཡང་བྱེད་ཡ་མེད། རུ་མི་བྱེད་ཡ་མེད། ཇི་ལྟར་ལ་ནི་གི་ཡ་མེད། དེའི་ཚེ་ག་རེ་ཕན་གི་རེད་ཟེར་ན། ད་ག་འདྲ་བྱེད་ཡོད་ཀྱི་ས་ཡོད་ནི་ད་དེ་ལོ་དུས་སུ་སང་འགྲོ་རྒྱུ་ཡོད་རེད་མ་གཏོགས་ཅིག་གཞན་གང་ཡང་ཡོད་མ་རེད་བ། འོ་དེ་ད་ལྟ་ནས་བསམ་བློ་བཏང་ནས་བལྟས་བལྟས་དུས་སང་ཐོག་ནས་ཡག་པོ་ཡོད་རེད། ད་ང་ཚོ་གང་ག་འགྲོ་དགོས་རེད་བ། དེ་ག་མི་ལང་ག་ད་འགྲོ་ས་ད་འགྲོ་རིན་རང་ང་ཚོ་ག་བ་ནས་སོང་མ་ཐུབ་བསྡད་ཡ་ཡོད་མ་རེད། ད་འགྲོ་རིན་ཡོད་རེད། དེ་ཡིན་ནའང་མི་ལས་ཤེས་པ་ལ་རང་བ་དེ་འདྲ་བྱེད་ཐུབ་ཀྱི་མ་རེད། དེ་ཡིན་ནའང་ངས་ཐུབ་ཀྱི་མི་འདུག་བྱེད་ཚུལ་མ་བྱེད་ཟེར་འགྲིག་གི་མ་རེད་བ། དཔེ་ཆ་ཤེས་པ་དེ་མ་ཤེས་ཡ་རེད། ཡང་ང་ཞེ་པོ་བྱས་ཡིན་ཞེ་ཚོ་བྱེད་ཀྱི་མི་འདུག་ཟེར་བ་མ་རེད་ད་ཡང་། དེ་ཅིག་མ་ཁུ་ནས། ཆུ་དེ་ག་ནས་གོ་བ་དང་གོ་ལོག་འདུག་ཟེར་ཡང་འདུག་ཡ་རེད། ཁོ་རང་དཔེ་དེ་ལས་ཁ་དེ་ལས་མ་མི་ལས་འདི་འདྲ་བཤད་ཀྱི་འདུག་ཟེར་སང་དྲན་ཡོང་དེ་དྲན་གྱི་ཡོད་མ་རེད། ཆོས་ཟེར་གྱི་ཡ་དེ་རེད་ད་ང་རང་སོ་རྒྱུད་ནས། དཔེར་ན་རྒྱལ་སྲས་ཟླ་བ་གི་དེ་ནི་རྒྱལ་པོ་རྐང་ཚ་ལ་ཆོས་བཤད་པ་ནང་བཞིན་བྱེད་པ་རེད་པ། ད་ནི་སྤྱོད་པའི་ཉི་མའི་གཟུགས། ཚུལ་གྱི་མེ་ལོང་གསལ་དང་ད་ནི་ཆ་ལ་ཞུགས་པར་བྱོས་ཟེར། རང་གི་སྤྱོད་པ་ངན་པ་དེ་མེ་ལོང་ནང་གཟུགས་དེ་བླ་མའི་གསུང་ལ་ཐད་ནས་ད་དེ་རེད་བཞག་སང་རང་རང་ལ་ཞེ་དྲག་གཏོང་དགོས་རེད་མ་གཏོགས་ཆོས་ཡིན་ན་དེ་བཤད་ནི་ཆོས་ནི་ངེས་པར་ཧ་གོ་རེད་པ་རེད། དེ་མ་གཏོགས་གང་རང་ལས་ཁ་ཏ་དེ་མེད་མི་ལས་འདི་འདྲ་བཤད་ཀྱི་འདུག་ཟེར་སང་ཆོས་ནི་ཆོས་ནི། གོ་བ་གོ་དགོས་རེད། གོ་བ་དང་གོ་ལོག་འདུག་ཟེར་བ་དེ་རེད། གོ་བ་དང་གོ་ལོག་འདུག་ཡ་དེ་རེད། གོ་བ་གོ་བ་ཅི་ལ། འོ་དེ་ཁུ་ནི་ཁོ་རང་ཆོས་དང་མི་ཚེ་ཤོད་སྟངས་ལྟ་སྟངས་ཀྱི་ད་མི་ལས་འདི་འདྲ་བཤད་ཁ་སང་བཤད་དགོས་ཀྱི་འདུག་ཟེར་སང་དྲན་གྱི་རེད་བ། དེ་ནི་ཆོས་ནི་དང་མ་རེད། ང་རང་ཚོ་བླ་མ་ལས་མི་དེ་ཚོགས་དང་བཏང་རེད་བ་དེ་འདྲ་དྲན་གྱི་ཡོད་རེད། ཁོ་རང་དེ་འདྲ་མ་བྱས་མི་ལས་འདི་འདྲ་ཟེར་གྱི་འདུག་ཟེར་སང་དྲན་གྱི་རེད། དེ་དྲན་རྒྱུ་ཡོད་མ་རེད། དངོས་གནས་བཤད་ན་ཡ་ད་ཅི་རང་བྱས་བྱས་རང་ལ་བྱས་མེད་དེ་ག་འདྲི་བྱ་ང་ཡི་མི་འདུག་ཨ། དེ་ཟེར་དུས་དེ་འཐེན་བཞག་སང་དགའ་དགོངས། བྱས་ཡོད་ན་ཡ་ད་དེ་ང་ར་དེ་བྱེད་ཀྱི་མི་འདུག་ཨ་བསམ་དགོས་ཀྱི་ཡོད་རེད། དེ་ང་ཚོ་ལས་ལས་མོ་ཁ་རང་བྱས་མ་བྱས་ད་ངུ་ལས་ནི་བཤད་ཡོང་གི་འདུག་སོ་སོ་དྲན་ཡོད་རེད་བ། དེ་ནང་ལས་ཀྱང་དེ་བླ་མས་ཆོས་གསུངས་དེ་དེ་དྲན་སོང་ན་ལས་ནི་མོ་ཞེ་དྲག་བསགས་རེད། རེད་བ། དང་པོ་ཆོས་ཞིག་གང་བྱས། དེ་དྲན་གྱི་ཡོད་མ་རེད། ཡ་ད་དེ་རེད་ད་དངོས་གནས་རེད་ད་དེ་ངས་བྱེད་དགོས་རེད་སོ་སོ་མ་དྲན་དགོས་རེད། དེ་མ་གཏོགས་ཤི་སའི་ཤི་གི་རྒྱབ་རྩ་བཤད་འཛིན་གོ་གྱི་ཡོད་རེད། དེ་མ་གཏོགས་ཡང་ཁོ་རང་འདི་འདྲ་བྱེད་ཀྱི་ཆོས་གང་བྱེད་མེད་ཁ་ཐབས་མེད་པ་ལ་མི་ལ་འདི་འདྲ་བཤད་ཀྱི་ཚེ་དགོས་ཀྱི་འདུག་སོ་སོ་དྲན་ཡོད་མ་རེད། ཨོ་ཡ་དེ་རང་གི་རྒྱུད་པ་བཞག་བླ་མས་མ་ཆོས་གསུངས་དེ་པས་ག་ཚོད་རྒྱུད་ཐོག་ལ་མ་གསུང་དགོས་རེད་མ། རང་བྱས་པ་ཡིན་ཟེར་མི་རེད། ཨོ་ཡ། དཔེར་ན་རེད་བ། ང་རང་ཚོ་སྨན་པ་ཡིན་ད་དེ་སྨན་མོ་དེ་ན་ཚ་ག་བ་ཡོད་ད་དེ་སྒང་ལ་རྒྱག་དགོས་རེད་བ། ཕན། འོ་དེ་ནང་བཞིན་རེད། བླ་མས་ཆོས་བཤད་དེ་ག་ཚོད་དགོས་རེད། ཕོག་ཐུག་འགྲོ་ཡག་གང་ག་ཚོད་བཤད་དགོས་ཡ་རེད། དེ་ཕོག་ཐུག་བཏང་འགྲོ་ཡོད་མ་རེད། འོ་དེ་ཆོས་ངེས་པར་ཤེས་དགོས། ཤེས་དགོས་རེད། གོ་བ་བཏང་ལ་ཟེར་གི་ཡོད་མ་རེད། གོ་དགོས་ཀྱི་ཡོད་རེད། གོ་ལོག་འགྲོ། གོ་བ་བཏང་ནས་གོ་ལོག་འགྲོ་དེ་ཚང་རིན་པོ་ཆེ་ཉི་མ་རྟག་པར་གསུང་གི་ཡོད་རེད། འོ་ཡ། དེ་འདྲ་མ་བྱེད་ཟེར། དཔེ་ཆ་ཁྲིད་འདི་ནས་མོས་ཁ་ར་ལྷག་གི་འདུག་ཡ་ཁ་རང་བྱེད་མ་བྱེད་ཟེར། ད་ངུ་སོ་དེ་ཟེར་ཞུ་གི་རེད་བ། ད་ཁ་ནི་ཁ་མི་འདུག་སྒྱུ་སྐོར་དང་དེ་ཚོ་ཚོ་དང་ནི་ཁོ་རང་བྱེད་མ་བྱེད་མི་ལ་འདི་འདྲ་བཤད་དགོས་འདུག་ན་སོ་ཨ་མཆོག་ཚ་འདུག་ཟེར་གི་ཡོད་རེད་བ། ཨ་མཆོག་ཚ་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན་རང་ལ་བཅས་མ་བསགས་ནས་སྒྱུ་སྐོར་དང་དེ་ཚོ་ཚོ་དང་རང་ལ་བཅས་མེད་ན་སྣ་ཐོག་གང་ཡོད་མ་རེད། ད་རེད་བཞག་བཅས་ཡོད་ནི་ཡ་ད་དེ་འདྲ་བྱེད་ཀྱི་མི་འདུག་ས་སང་དགོས་རེད། དེ་ཁ་པོ་འདུག་བ། ང་ཚོ་ཨ་ཡ་དེ་ཡང་ནས་ཡང་དུ་དྲན་དགོས་ཡ་མི་རེད། འདི་བྱས། དེ་དང་འདྲ་གི་མ་རེད། ད་བླ་མ་ཆོས་བཤད་ཁོང་ཚོ་གི་གདངས་དེ་བྱས་མྱོང་བ་རེད་བ། ད་ཨོ་རེད་ཨོ་ཆོས་ལ་ཡང་ས་ནི་མ་འདྲ་བྱས་ན་ལྷག་གིན་ཡོད་རེད་བ། དེ་ཏོག་ཙམ་འདྲ་གི་ཡོད་མ་རེད། དེ་བླ་མ་དེ་ཆོས་བཤད་མཁན་དེ་འདོད་སོ་སོ་དང་བླངས་བྱས་ཡོང་བ་མ་གཏོགས་ཁྲལ་བསྡད་མཁན་ཡོད་མ་རེད་བ། ཏོག་ཙམ་འདྲ་གི་མ་རེད་བ། ཏོག་ཙམ་ཨོ་ཡ། དེ་བྱས་བདག་ཅག་གི་ས་བླ་མ་རྗེ་བཙུན་ཙོང་ཁ་པ་ཆེན་པོས་གསུངས་པ་ལྟར་འབད་པར་འཚལ་ལོ། དེ་ལྟར་བྱིན་རླབས་ཀྱི་གཏེར་ཆེན་པོ་བཅོམ་ལྡན་འདས་ཧེ་རུ་ཀ་འཁོར་ལོ་སྡོམ་པའི་དྲིལ་བུ་ལུས་དཀྱིལ་གྱི་སྒྲུབ་ཐབས། སྒྲུབ་ཐབས་ས་དགེ་མཁས་གྲུབ་ཆེན་པོ་དག་གིས་མཛད་པ་རྒྱས་བསྡུས་ཇི་སྙེད་ཅིག་བཞུགས་པ་ལས། མཁས་གྲུབ་ཆེན་པོ་ལྕང་སྐྱ་ངག་དབང་བློ་བཟང་ཆོས་ལྡན་དཔལ་བཟང་པོས་མཛད་པའི་སྒྲུབ་ཐབས་བདེ་ཆེན་རབ་འཕེལ་ཞེས་བྱ་བ་འདི་ནི་རྒྱུད་དང་རྒྱ་གཞུང་གི་དགོངས་པ་དྲི་མ་མེད་པ་རྗེ་ཙོང་ཁ་པ་ཆེན་པོས་བཀྲལ་བར་མཛད་པའི་ཕྱག་བཞེས་ཇི་ལྟ་བ་བཞིན་གྱི་ངག་འདོན་ཆ་ཚང་བར་རྒྱས་པར་བཞུགས་ཤིང་། ལྕང་སྐྱ་ངག་དབང་ཆོས་ལྡན་མཛད་པ་དེ། ལམ་འདི་ཡི་རྣལ་འབྱོར་པ་དག་གིས་ཐུགས་དམ་བཞེས་སུ་ཉམས་བཞེས་སུ་མཛད་དང་མཛད་བཞིན་བཞིན་པ་དེ་ལྟར་སྣང་ས་དེ། ད་ཤེས་བྱའི་ལྷ་ཁང་དང་དཀྱུས་གཅིག་ཏུ་བཀོད་པར་མཛད་པས་ས་དེ། ག་རེ་ཟེར་ན་ཤེས་བྱའི་དྲིལ་བུ་ལྷ་ཁང་དང་དེའི་རྗེས་སུ་བས་དེ་ནས་ལུས་དཀྱིལ་བཀོད་ཡོད་རེད་ཟེར། ལྕང་སྐྱ་མཛད་པ་ལས། ལས་དང་པོ་བ་རྣམས་ཀྱིས་དེ་ནི་འདོན་ཆོག་ཆ་བདེ་བ་ཞིག་མི་འདུག་ཟེར། འདོན་ཆོག་མཇུག་གི་ཁྱད་པར་དང་དེ་ནི་མ་ཕྱེ་བར་མ་ཕྱེ་བའི་ཆད་ལྷག་གི་ཉེས་པ་འབྱུང་ཉེན་ཡོད་པས་ཟེར། ད་བདག་འཇུག་དང་འདོན་ཆོག་ལུས་དཀྱིལ་དང་དྲིལ་བུ་ལྷ་ཁང་ནས་བས་ཕྱེ་མི་འདུག་གསུངས་ཡོད་རེད། དེ་མ་འདོན་ཆ་བཀོད་བཞག་མ་བྱས་ཡག་པོ་འདུག་དེ། ད་དེ་འདོན་པ་འདོན་དུས་ཆེད་དུ་དེ་ནི་ལུས་ཆེན་ཕ་བོང་ཁང་གི་ལུས་ཆེན་ནི་མིག་དེ་ནི་བས་ས་དང་འདི་འདོན་ཆོག་བསྒྲུབས་པ་ཡིན་གསུངས་ཡོད་རེད། འདིར་སྒྲུབ་ཐབས་བདེ་ཆེན་ཉེ་ལམ་རབ་འཕེལ་བདེ་ཆེན་རབ་འཕེལ་ཟེར་མཁན་དེ་ལྕང་སྐྱ་གཏོང་རེད་བ། ཉིད་ལས་ལྷ་ངན་འདོན་ཆོག་རྣམས་ཟབ་ཏུ་དོར་བར་དུ་ཅུང་ཟད་མི་གསལ་བ་དང་ཁ་སྐོང་། དགོས་ན་དེ་ནས་ཁོང་ནས་བཀོད་ཅིག་གོང་འོག་ནས་དེ་ནས་ལེན་དགོས་ན་ཀྱང་ཆ་འདི་ཤར་ཁྲི་ཕྲག་ཏུ་བཅུག་ནང་ཆོས་ཀྱི་ཁ་སྐོང་། ནང་ཆོས་ཁ་སྐོང་ནས་ཁོང་བརྗོད་པ་རེད། ཁ་སྐོང་བདག་ཉིད་ཀྱིས་ཐུབ་པའི་དབང་ཁྲིད་ཀྱི་བརྒྱུད་པ་ལྟར་བཀོད། ནང་ཆོས་བླ་མ་ཡོད་པའི་བས། ལམ་འདི་ཡི་རྣལ་འབྱོར་པ་ལས་དང་པོ་བ་དག་གིས་ཉམས་སུ་བླང་ཆོག་ཆ་འདི་སྤེལ་བ་པོ་ནི་ལམ་འདི་ལ་རྣལ་འབྱོར་ལ་མོས་པ་ཡེ་ཤེས་ཀྱི་བརྩོན་པ་ལྷུར་ལེན་པའི་བླ་གཟུགས་བྱམས་པ་ཏིང་འཛིན་ཕྲིན་ལས་རྒྱ་མཚོས་འབོད་པ་སྟེ། ཡི་གེ་པ་ནི་ར་གྲོགས་ལྡན་པ་འབྲས་སྒོ་མང་དགེ་སློང་བློ་ལྡན་ཤེས་རབ་ཀྱིས་བགྱིས་ཏེ་བཀོད་པའོ། རྫོགས་རིམ་ལ་སློབ་ཚུལ་བཤད་ན་ད་དམ་བཅའ་དེ་ག་ཚོད་པ་ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་མཛད་པའི་རྫོགས་རིམ་དེ། གྲུབ་པའི་དབང་ཕྱུག་དེ་ནས་གྲུབ་པ་བའི་ཆོས་ཀྱི་ཚོགས་ལམ་རིམ་པ་ལྔ་ཡི་བྱ་ཁྲིད་ཤིན་ཏུ་གཙོ་བོ་བཞུགས་སོ། བཞུགས་སོ། བླ་མ་དང་ལྷག་པའི་ལྷས། དབྱེར་མ་མཆིས་པའི་ཞབས་ཀྱི་པདྨོ་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། དཔའ་བོ་མཁའ་འགྲོ་དཔའ་བོ་དང་མཁའ་འགྲོ་མ་རྣམས་ཀྱིས་བཟོད་པར་བཞེས་ཤིག་ད་རྒྱུད་བཤད་པ་ལ་དེ་ནས་ང་རང་བཤད་པ་ལ་དེ་དཔའ་བོ་དང་མཁའ་འགྲོ་ལས་ཕར་བཟོད་པ་བཞེས་རོགས་གནང་། བཤད་ཆོག་པ་གནང་བ་ཞིག་ཡོད་པ་དེ་རེད། ད་ང་རང་ཚོ་ད་ལྟ་འགྲིག་ཏོ་བཏང་དགོས་ཡ་ད་དེ་རེད། ཅི་ཚན། དཔའ་བོ་དང་མཁའ་འགྲོ་ལ་སོགས་པ་ལ་འགྲིག་ཏོ་མ་བཏང་བར་ཆོས་བཤད་ན་མཁའ་འགྲོ་འདི་ཚོ་བཀའ་ཆད་ཡོང་ཡ་བ་དེ་འདྲ་ཡོད་རེད། དེ་ནི་ཡིན་ནའང་དེ་རྣལ་འབྱོར་པ་ལྷུན་དང་མི་ལྡན་པ་ཅེས་ག་ས་བླ་མ་ལ་དད་པ་མེད་མཁན། དབང་བསྐུར་དབང་མ་ཐོབ་པ་དེ་འདྲ་བཤད་མི་ཆོག་རེད། བ་དེ་ལས་བས་ལྷུན་པོ་བས་ཉམས་ལེན་བྱེད་མཁན་དེ་ནི་བདེ་མཆོག་ལུས་དཀྱིལ་ག་འདྲ་བྱེད་ཐུབ་མཁན་བ་དེ་འདྲ་བཤད་དགོས་རེད་མ་གཏོགས་བཤད་མི་ཆོག་བཀག་རྒྱ་ཡིན། དེ་དང་ང་རང་ཚོ་ད་ད་ལྟ་གནས་སྐབས་ཀྱི་དཔེ་ཆ་ལྟ་ཡོད་གནས་སྐབས་སུ་དེ་ནས་དག་པ་སོང་བསྡད་ནས་འགྲིག་གི་རེད་ཟེར་ཡིན་པ། མི་ཚེ་དེ་ལས་བཤད་ནས་འགྲིག་གི་མ་རེད་ད། ཁོང་སོང་ན་རྒྱས་པ་འདས་ད་ཆེ། རྒྱས་པ་འདས་པ་མ་ཚད་དེ་ནས་ལས་རང་དེ་ཚོ་སྤེལ། ཉི་མ་རྟག་པར་མི་ཚེ་དེ་འདས་མ་ཐུབ་ནས་འགྲིག་གི་རེད། དག་པ་སོང་བསྡད་ནས་འགྲིག་གི་རེད། འོ་ཡ། དེ་ནས་དགེ་བཤེས་བཏང་ཚར་དེ་ནས་བྱས་ན་དེ་ནས་འདས་དགོས་རེད་མ་གཏོགས་དེ་ཕན་ཡ་ཡོད་མ་རེད་བ། དེ་འདས་འོ་དེ་འདྲ་བྱེད་ཀྱི་བྱེད། འོ་དེ་རེད། དེ་མིན་ནས་མཁའ་འགྲོ་མ་ལ་དེ་ནས་བླ་མ་ལ་ཡང་བཀའ་ཆད་ཡོད། སློབ་མ་ལ་ཡང་བཀའ་ཆད་ཡོད་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་བྱེད། འོ་དེ་དག་པ་སོང་ཆེ་མ་ཆོད་བྱེད། རྒྱ་མ་ཚོ་ནི་འོ་ཕལ་ཆེར་མེད། ཅེས་བཟང་སྤྱོད་དུ་འཆང་ཅེས་ཞུས་ཚར་རེད། ཉན་གི་ཡོད་རེད། དེ་སུ་ཤང་མོ་ཚོ་གི་དཔེ་ཆ་ལྟ་ཡི་གནས་སྐབས་སུ་དེ་དག་པ་སོང་དེ་འགྲིག་རེད། གང་དེ་ཁ་རི་མ་ལ་མགོ་འཁོར་དེ་མ་འདུག་བདེ་མཆོག་ལུས་དཀྱིལ་ག་ལ་བདེ་མཆོག་གླུ་ལེན་ཡོད་མཁན་དེ་ཚོ་ཡོད་ར་བ་བོད་ལ་ལ་ཡོད་པ་དེ་ཡོད་ན་འདི་ལུས་དཀྱིལ་འདྲ་བ་ལས་སླ་པོ་རེད། འོ་དེ་པ་དུས་དེ་ནས་ཡང་འདུག་བ་དེ་རྒྱས་པ་དེ། དེ་ནས་བདེ་མཆོག་འདོན་མཁན་མེད་ནས་ད་ལྟ་འདི་འདོན་མཁན་ཡིན་ན་ཡག་པོ་འདོན་མཁན་ཡིན་ན་བདེ་མཆོག་ལོ་ཡི་པ་དང་དེ་ཚོ་གང་ག་ཡོང་ལས་སླ་པོ་རེད། གསང་སྔགས་དེ་ཚོ་ལམ་སང་འདོན་ཆོག་འོ་དེ། ད་ལྟ་འདི་ཟུར་ནས་མ་གཏོགས་ཧ་གོ་ལས་རང་ཤི་བསྡད་ཀྱི་མ་རེད་བ། ག་ལེ་ག་ལེ་མ་འདོན་མཁན་ཡིན་ན་དེ་བྱེད་ང་ཡ། བླ་མ་བླ་མ་མཆོག་དང་འཁོར་ལོ་སྡོམ་པ་ཡི་ཞབས་ཀྱི་པདྨོར་གུས་ཕྱག་འཚལ་ཕྱག་འཚལ་ཏེ་མཆོད་པར་བགྱི་བ་བྱེད། དཔའ་བོ་མཁའ་འགྲོ་ཆེ་ཡི་ཤེས་པའི་ཤུལ། གསང་ལམ་རིམ་ལྔའི་དམར་ཁྲིད་འདི་བརྗོད་བྱ་སྟོན་པ་དང་སྦྲགས་ཏེ། འདིར་དཔལ་འཁོར་ལོ་སྡོམ་པའི་ཁྲིད་པ་ཆ་ལུགས་ཀྱི་རྫོགས་རིམ་རིམ་པ་ལྔ་ཡི་དམར་ཁྲིད་ཀྱི་སྨིན་སྐོར་ཟབ་གནད་ཀྱི་རིམ་པ་འཆད་པ་ལ། སྔོན་འགྲོ་དངོས་གཞི་དང་འཆད་པ་ལ་དེ་ནས། དེ་སྔོན་འགྲོ་དངོས་གཞི་གི་རྗེས་སོང་ཡོད་རེད། ས་བཅད་དང་པོ་དེ་ནི་དང་པོ་ལ་ལྔ། ཐུན་གྱི་ངོ་ལ་དེ་ཚོ་ཐུན་མོང་ལ་ཐུན་མོང་མ་ཡིན་པ་གཉིས་ཟེར། ང་ཚོ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་བྱས། དང་པོ་ནི་ཟེར། ལམ་ཐུན་མོང་ཡི་རྒྱུད་སྦྱངས་ཏེ་བཤད་མི་དགོས་ཏེ། བྱང་ཆུབ་ལམ་རིམ་སྐབས་སུ་དཔལ་འཁོར་ལོ་སྡོམ་པའི་ཕྱི་ནང་གི་དཀྱིལ་འཁོར་དང་དབང་བཞིའི་རྣམ་པར་དག་པ་ཐོབ་ཀྱི་དགོས་རེད། ད་འདི་ཚོ་ལུས་དཀྱིལ་གྱི་ཟབ་ཁྲིད་གཉིས་པ་ལ། ཕྱི་ཡི་དཀྱིལ་འཁོར་གྲུབ་པ་ལྷ་དངོས། ནང་གི་དེ་ནི་དཀྱིལ་འཁོར་དེ་ལུས་དཀྱིལ་དབང་ཐོབ་པ་ཅིག་ངེས་པར་དུ་དགོས་རེད་བ། ད་དེ་ཐོབ་པ་ཡོད་ཅེས་བྱ་སྟེ། དབང་དུས་སུ་དབང་ཐོབ་པ་ཙམ་མ་ཡིན། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་བ་ལ་བརྩོན་པར་བྱ་བ་དེ་འདྲ་ཞིག་དགོས་རེད། ད་ཐུན་མོང་ལམ་སྦྱང་དེ་ལ། གཉིས་པ་ལ་ནི། འགལ་རྐྱེན་སྡིག་སྒྲིབ་སྦྱང་བའི་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། ཐེག་ཆེན་དེ་ནས་ཚོགས་བསགས་པའི་བླ་མའི་རྣལ་འབྱོར་དེ་དགོས་ཀྱི་ཡོད་རེད་ཟེར། ག་རེ་བྱས་རེད། ངོ་སྡིག་པ་ག་ས་ལམ་གང་དང་གང་ཡིན་ན་ཡང་ག་ས་སྡིག་པ་སྦྱང་བ་དང་བསོད་ནམས་ཀྱི་ཚོགས་བསགས་པ་དེ་དགོས་པ་རེད། དཔེར་ན་ཞིང་ཁ་བཏབ་ནས་དང་པོ་ཞིང་ལ་མར་བཏབ་ཡོང་དུས་རྡོ་ར་དང་དེ་ཚོ་ཕར་བསལ་དགོས་རེད། དེ་དང་ཡི་སྡིག་པ་དེ་སྦྱང་དགོས་རེད། དེ་ས་ཚང་འཕེལ་བར་རྨོ་བ་རྒྱག་པ་ཞིག་ལས་སུ་རུང་བ་ཆེ་ལུགས་དེ་འདྲ་བྱེད་དགོས་རེད། དེ་བྱས་སོང་ན་དེ་ཞིང་ཁ་བཏབ་ཐུབ་ཅིག་རེད། དེ་མ་བྱས་བྱས་ན་ག་ས་དེ་ཚོ་རྡོ་དང་ཕར་མ་བསལ་དེ་འདྲ་ཆེ་ལུགས་ངོ་མ་མ་དེ་ཁོ་ཤེས་ཀྱི་མ་རེད། ག་ས་དེ་ནས་དེ་ག་ནང་བཞིན་ང་རང་ཚོ་རྟོགས་པ་སྐྱེ་བའི་གེགས་ཀྱི་གཙོ་བོ་ག་རེ་རེད་ཟེར་སྡིག་པ་དེ། སྡིག་པ་སྦྱང་ཡོད་ཆེད་དུ་འགལ་རྐྱེན་སྡིག་སྒྲིབ་སྦྱང་ཡོད་རྡོ་རྗེ་སེམས་དཔའི་སྒོ་ནས་འདོན་དགོས་ཀྱི་ཡོད། འོ་ཡ། ད་ཆོས་ལུགས་ལུས་རྒྱག་དེ་ཡ་ཚོད་དེ་ཐེག་ཆེན་གྱི་ཚོགས་བསགས་དགོས། ཐེག་ཆེན་ཚོགས་བསགས་པ་ལ་བླ་མའི་རྣལ་འབྱོར་ལྷག་པ་ཡོད་མ་རེད། ཨ་ཡ་ཚོགས་བསགས་པ་སངས་རྒྱས་གྲངས་མེད་བྱོན་པའི་མུ་ཏིག་ལ་ཟེར་ཡོད་ར་བ། དེ་ཙང་བླ་མའི་རྣལ་འབྱོར་སྒོམ་དགོས་དེ་ནི་གལ་ཆེན་པོ་རེད་ཧ་ལས། དེ་ནང་ལས་དེ་པའི་འདུ་ཤེས་ཀ་ཨ་ཅང་ཅང་དེ་ནང་ལས་ཧ་ལས་དེ་པའི་ཁྱད་པར་དུ་པའི་གལ་ཆེན་པོ། བླ་མའི་རྣལ་འབྱོར་འོ་དེ་ཡིན་པ་རེད། འོ་དེ་བཤད་ཀྱི་ཡིན་ཟེར། དང་པོ་ཟེར། དང་པོ་ལ། དང་པོ་ལ་ཟེར། སངས་རྒྱས་ཆོས་དང་དགེ་འདུན་ད་རུང་སྐྱབས་འགྲོ་དང་། དེ་ནས་སེམས་ཅན་དང་སྐྱབས་འགྲོ་ད་མོ་བཤད་མི་དགོས་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ། དོན་གྱི་བྱ་བའི་ཕྱིར་ཞེས་སོགས། སེམས་བསྐྱེད་པ་སྔོན་དུ་འགྲོ་བ་ནི། གཉེན་པོ་སྟོབས་བཞི། རེད་བ། སྟོབས་བཞིའི་ནང་རྟེན་གྱི་སྟོབས་དངོས་དང་ཟེར་བ་དེར་སྐྱབས་འགྲོ་བྱས། སྐྱབས་འགྲོ་དངོས་རྟེན་གྱི་དངོས་སྟོབས་བཞི་ཡིན་པ། ག་ས། ང་རང་ཚོ་སྟོབས་བཞི་ལས་རྟེན་གྱི་སྟོབས་ཟེར་མཁན་དེ། ཆོས་ལུགས་གཞན་མི་དང་དེ་ཚོ་བཤད་ན་སྐུ་གསུང་ཐུགས་རྟེན་དང་ཚོགས་ཞིང་དེ་ཚོ་བཞག་གི་ཡོད་རེད། ད་ང་རང་ཚོ་ཟེར་ན་དེ་ཙམ་མ་རེད་ཟེར་རེད། རྟེན་གྱི་སྟོབས་ལས་ག་རེ་དང་སྐྱབས་འགྲོ་དང་སེམས་བསྐྱེད་བཞག་དགོས་རེད་ཟེར་གི་རེད། དཔེར་ན་འདི་ཟེར་ཡང་ང་ཚོ་ཁ་བི་རེད། ཀ་ས། མི་རེ་ས་ལས་ཡར་ལངས་ལངས་ཨ་ཐུབ་ལྟ་གི་ཡིན་ཟེར། དཔེར་ན་བན་ཞིང་ཁ་ལྟ་བན་ལས་ཆགས་སོང་མི་གྲོང་ཚིག་པ་ཁ་ཅིག་ཞིང་ཁ་ལྟ་ནས་དེ་ཆགས་སོང་དེ་མི་རེ་ས་ལ་ཁུ་ལས་ཆགས་པ་རེད། དེའི་རྗེས་ན་བན་ཞིང་ཁ་ལྟ་ནས་ཞིང་ཁ་ལས་ཡར་བན་ལས་སད་ཨ་ཐུབ་ལྟ་གི་ཡིན་ཟེར་གི་ཡོད་རོ། རེ་ས་ལས་ཡར་ལངས་ནས་དེའི་ནང་བཞིན་ང་རང་ཚོ་གི་སྡིག་པ་བསགས་ཡོད་ཞིང་དེ་ལས་ཡར་དེ་བསགས་ནས་དཀོན་མཆོག་གསུམ་ལས། བསགས་དགོས་རེད། མར་གྱི་སེམས་ཅན་ལ་སྡིག་པ་བསགས་རེད། དེ་མ་གཏོགས་ཡོད་མ་རེད། ཁོ་སྡིག་པ་བསགས་པའི་རྟེན་བ་རེད། སྡིག་པ་བསགས་པའི་རྟེན་བ་རེད། སྡིག་པ་བཤགས་པའི་རྟེན་བ་ཁོ་རེད། ག་རེ་ཟེར་ཡར་དཀོན་མཆོག་ལ་དེ་ནས་བརྟེན་པའི་སྡིག་པ་དེ་སྐྱབས་འགྲོ་བྱས་ནས་དག་དགོས་རེད། མར་སེམས་ཅན་ལ་དེ་ནས་རྟེན་ཡིན་པས། རྟེན་གྱི་སྟོབས་དེ་སེམས་ཅན་ཡིན་པ་རེད། སེམས་ཅན་ལ་སྐྱབས་འགྲོ་གཉིས་པོ་དེ་རྟེན་གྱི་སྟོབས་ལ་བཞག་དགོས་རེད་ད། རྟེན་གྱི་སྟོབས་རང་རྒྱུད་ལ་ཐོན་དགོས་རེད། ཕྱི་རོལ་ལ་ཐོན་འགྲིག་ཡོད་མ་རེད་བ། འོ་དེ་འགྲིག་ཡོད་རེད། སྐུ་གསུང་ཐུགས་རྟེན་དང་ཚོགས་ཞིང་བཞག་ན། རྟེན་གྱི་སྟོབས་བཞག་ན་དེ་བོད་རྒྱ་ཡུལ་ལས་སོ། རེད་བ། དེ་ཤེས་འདོད་ཀྱི་ཚིག་ཅིག་ཡོད་རེད། དེ་གཞན་ཡང་མང་དག་ཡོད་ཤོག་ཕྱི་ཡན་ལག་སྟོབས་ཀྱང་ནང་གི་ཡན་ལག་མ་ཚང་བྱེད་པ་དང་ནི་སྡུག་བསྔལ་བསྟེན་ཟེར་རེད། དེ་རེད། དེ་ང་དེ་གོ་དགོས་རེད། དེ་བྱས། དེ་ཚང་ས་དེ་རྟེན་གྱི་སྟོབས་དང་། ཚད་མེད་བཞི། བཞི་པ། ཚད་མེད་པ་བཞི། ཚད་མེད་པ་བཞི་པའམ། ཚངས་པའི་གནས་བཞི་བསྒོམ་པ་ནི་བསྒོམ་པར་བྱེད་ཅིང་རྡོ་རྗེ་སེམས་དཔའི་དགོངས་དོན་ལ་ས་ད་རེད། ད་དེ་བ་དེ་ནི་སེམས་བསྐྱེད་དང་ཚད་མེད་བཞི་བསྒོམ་ཡ་དེ་རྟེན་གྱི་སྟོབས་རེད་སོང་བ་དེ་རེད། ད་དེ་ནི་རྡོ་རྗེ་སེམས་དཔའ་ཁོ་རང་སྐུ་གསུང་ཐུགས་རྟེན་གྱི་སྟོབས་ལ་བཞག་ནས་འཇུག་གི་རེད་བ་དེ། དེ་ཙམ་འཇུག་མ་རེད། ད་དེ་བྱས་ད་རྡོ་རྗེ་སེམས་དཔའི་དགོངས་དོན་བྱས། རྡོ་རྗེ་སེམས་དཔའི་དགོངས་དོན་ལ། ཐོག་མར་དེ་ནས་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་རྒྱུད་སྨིན་བྱེད། སྦྱང་གཞི། སྦྱང་བྱེད་ཆོས་ཀྱི་ཡིན་ཟེར་དེ་རེད་ད། རྡོ་རྗེ་སེམས་དཔའ་དགོངས་དོན་བྱེད་དགོས་ཡ་ག་རེ་ཟེར། ཐོག་མར་དེ་ནས་རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་བ་དང་རྒྱུད་སྨིན་པར་སྨིན་བྱེད། རྒྱུད་པར་སྦྱང་བར་བྱེད་པ། དེ་ནས་སྦྱང་གཞི་སྦྱང་བྱེད་པ་ངོ་འཕྲོད་པའི་སྒོ་ནས་དེ་ནས་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་ཡོད། བསྐྱེད་རིམ་བཟླས་པ་དང་བཅས་པ་སྒྲུབ་ཐབས་ལས་བྱུང་བ་ལྟར་དགོངས་ཏེ་ད། འོ་དེར། བསྐྱེད་རིམ་བསྒོམས་ནས་མཐར་དེ་ད་ནན་དུ་བྱེད་པ་ར། བསྐྱེད་རིམ་རྫོགས་རིམ་སྒོམ་ས་ག་པ་རེད་ཟེར་ན། བསྐྱེད་རིམ་ནན་དུ་བྱས་ནས་ཞར་བྱུང་རྫོགས་རིམ་སྒོམ་ས་དེ་རེད་ཡིན་པ་རེད། བསྐྱེད་རིམ་སྒོམ་ས་དེ་རེད། དངོས་ཅན་ད་ནས་ཀྱི་རྫོགས་རིམ་བསྒོམས་ནས། དེ་རེད། དགོངས་ཏེ། མཐར་དེ་ནས་ནན་དུ་བྱས་པའི་འོད་གསལ་ལས་དེ་ནས་ཧེ་རུ་ཀ་ཡབ་ཡུམ་བསྐྱེད་སོང་བ། དེ་དུས་དགོངས་ཀྱི་ཡོད་རེད། ཞལ་གཅིག་ཕྱག་གཉིས་པའི་རྣམ་པར་བཞེངས་པའི་ད། དེ་རེད། ད་རང་ཞལ་ལངས་ཀྱི་ཧོང་ལ་རྡོ་ཚང་རེད་བ། དེ་བདག་བསྐྱེད་གནས་ཚང་ནས། འོ་དེ་ད་དེའི་དུས་སུ་རང་གི་སྤྱི་བོར་དེ་ནི། རལ་པའི་ཐོར་ཚུགས། རལ་པའི་རྩེ་གཅིག་བཙུགས་མགོ་ལ་དེ་ངོ་བོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ནི་བཾ་ཡིག་དཀར་པོ། བཾ་ཡིག་དཀར་པོ། བཾ་ཡིག་དཀར་པོ་དེ་འོད་དུ་ཞུ་བ་ལས་པདྨོ་དཀར་ལ་དམར་བའི་མདངས་ཆགས་པ། པདྨོ་དཀར་ལ་དམར་བའི་མདངས་ཆགས་པ་དེ་དཀར་པོ་དེ་གིས་སྒྱུ་ལུས་མཚོན། དམར་པོ་དེ་འོད་གསལ་མཚོན་དེ་རེད། ནུ་མ་རྒྱས་པ། ལྟེ་བ་ལྗང་ཁུ། ཞལ་འཛུམ་དང་བཅས། ཞལ་འཛུམ་དམར་སེར་ཅན་དུ་དྭངས་པ། དྭངས་པ་དེ་ཡི་སྟེང་དུ་ངོ་བོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་དབྱངས་ཡིག་ཐུང་ངུ་ཨ་དཀར་པོ། ཨ་དཀར་པོ་དབྱངས་ཡིག་ཐུང་ངུ་ཟེར་ཨ་ལས་བ་ཆུང་ཡང་མེད་པ་དེ་རེད། ཨ་ལས་ཡ་ཆུང་ཡང་དབྱངས་ཡིག་དབྱངས་རིང་པོ་ཟེར་གི་རེད་བ་ལས། ཨ་དཀར་པོ་འོད་དུ་ཞུ་བ་ལས་ཟླ་བའི་དཀྱིལ་འཁོར་དཀར་ལ་དམར་བའི། དཀར་གསལ་ཉམས་གང་བ། མེ་ལོང་གྱེན་དུ་བསྟན་པ་ལྟ་བུའི་བ་དེ་རེད། རྡོ་རྗེ་སེམས་དཔའི་ཟླ་བའི་དཀྱིལ་འཁོར་དུ་བསྐྱེད་དགོས་ཡོད་ར་བ་དེ་རེད། དེའི་སྟེང་དུ་ངོ་བོ་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་ལ་རྣམ་པ་ཧཱུྃ་ཡིག་དཀར་པོ། ཧཱུྃ་ཡིག་དཀར་པོ་འོད་དུ་ཞུ་བ། དེ་ལས་རྡོ་རྗེ་རྩེ་ལྔ་པ། ལྟེ་བའི་ནང་དུ་ཧཱུྃ་ཡིག་དཀར་པོ་འོད་ཟེར་འབར་བར་གྱུར་པ་དེ་དང་། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རང་གི་སྤྱི་བོའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། པཾ་ལ་པདྨོ་དང་བཅས། དེའི་སྟེང་དུ་ནི་ཨ་ལས་ཟླ་བའི་དཀྱིལ་འཁོར་བཅས། དེའི་སྟེང་དུ་ནི་དེ་ཀ་ས། ཨ་དཀར་པོ་ལས་དེ་ནི་ཡི་གེ་ཧཱུྃ། ཧཱུྃ་སྔོན་པོ་ལས་དེ་འོད་བཅས། དེ་འོད་བཅས། དེའི་སྤྱི་བོར་རྡོ་རྗེས་མཚན་པ་བཅས། འོད་ཟེར་ལ་ལ་ལ། སྣོད་ལ་དེ་ནི་མཆོད་པ། མཆོད་པའི་ལྷ་མོ་དཔག་ཏུ་མེད་པ་བཅས་མཆོད་པ་ཕུལ། ཕྱོགས་བཅུའི་སེམས་ཅན་ཐམས་ཅད་ཕྱོགས་བཅུའི་སེམས་ཅན་དང་སེམས་ཅན་ཐམས་ཅད་ལ་མཆོད་པ། དུས་མཆོད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེད་པར་བརྩོན་པར་བྱ། སླར་ཡང་། ལ་ལས་འོད་ཟེར་ཐུགས་སྙིང་ལ་དེ་ནི་རྡོ་རྗེ་སེམས་དཔའ་འོད་ཡོང་། སེམས་ཅན་གྱི་གྲངས་ལ་གནས་པ་སྤྲུལ་ནས་སེམས་ཅན་ཐམས་ཅད་ཀྱི་སྤྱི་བོར་དེ་ནི་རྡོ་རྗེ་སེམས་དཔའ་འོད་ཡོང་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩི་རྒྱུན་བབས་པས་ལུས་ཐམས་ཅད་གང་ནས་གང་ཞིང་གནས་ཕྱི་ནང་ཐམས་ཅད་བཀྲུས་པས་སྡིག་སྒྲིབ་བག་ཆགས།